གསུངས། The death is something like change of clothes. Clothes become dirty, old. Then time come to change. ནམ་ཞིག་ལོ་ན་རྒས་ཏེ་འཆི་བའི་དུས་སུ་སླེབས་ཚེ་འདི་ཕྱི་གཉིས་བརྗེ་འགྱུར་གྱི་ངོ་བོ་དེར་ངོས་འཛིན་བྱེད་དགོས། དེ་ནི་འཆི་བ་མི་རྟག་པར་ངོས་འཛིན་བྱེད་སྟངས་དེ་རེད། སྙིང་དོན་དུ་འཇིག་རྟེན་བཀོད་པ་པོ་དཀོན་མཆོག་ལ་འདོད་མཁན་ཞིག་ཡིན་མིན་ལ་མ་ལྟོས་པར། གཙོ་བོ་རང་ཉིད་ཇི་སྲིད་འཇིག་རྟེན་འདིར་འཚོ་བའི་དུས་རིང་ལ་འགྲོ་བ་གཞན་ལ་ཕན་སེམས་ཀྱི་ཀུན་སློང་ལྡན་པའི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཐུབ་པ་ཡིན་ན། ཚེ་ཕྱི་མ་དེ་ཡང་བཟང་པོ་ཞིག་ཡོང་རྒྱུའི་འགན་ལེན་ཡོད་པ་ཞིག་རེད་ཅེས་བཀའ་གནང་ཡོད་པ་རེད། དེ་ཡང་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་ཡུལ་སློབ་ཕྲུག་འདི་དག་ནི་ཌེན་མཱག་ཡུལ་གྱི་གཙུག་ལག་སློབ་གྲྭ་ཞིག་དང་བོད་ཀྱི་རེ་བ་བསྟི་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་དང་བླངས་ལས་རིམ་ཞིག་གོ་སྒྲིག་བྱས་པའི་ཐོག་ནས་རྒྱ་གར་དུ་འབྱོར་བ་ཞིག་རེད། ཕྱི་ཟླ་4་པའི་ཚེས་7་གྱི་ཉིན་མོ་ཌེན་མཱག་སློབ་ཕྲུག་དེ་དག་གིས་བཞུགས་སྒར་ཕོ་བྲང་གི་ཉེ་འཁྲིས་སུ་ཡོད་པའི་བོད་ཀྱི་རྩ་དོན་གྱི་སླད་ཚེ་སྲོག་ཤོར་བའི་བོད་མི་དཔའ་བོ་རྣམས་ཀྱི་དྲན་རྟེན་བོད་ཀྱི་དཔའ་བོའི་རྡོ་རིང་དེ་ཉམས་གསོ་དང་གཙང་མ་བཟོ་རྒྱུའི་དང་བླངས་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། ལ་ས་ཟེར་བའི་སློབ་ཕྲུག་འདིས་བརྗོད་དོན། Definitely, doing some volunteer work helps the community. སྤྱི་ཚོགས་ཕན་བདེ་དང་དང་བླངས་ཀྱི་ལས་དོན་འདི་འདྲ་ཞིག་བྱེད་དུས་བོད་མི་ཚོ་ལ་སེམས་འགུལ་དང་དགའ་ཚོར་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ཡང་བོད་མི་རྡོ་རྗེ་ཡིས། It's a very strong symbolic structure. དཔའ་བོའི་རྡོ་རིང་འདི་ལྟ་བུ་ནི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚང་མས་བོད་ཀྱི་རྩ་དོན་གྱི་མཚོན་རྟགས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཙང་། ཁོང་ཚོས་དང་བླངས་ཀྱི་ལས་དོན་འདི་བརྒྱུད་ནས་ང་ཚོའི་རྩ་དོན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་མཚོན་གྱི་ཡོད་རེད། ཌེན་མཱག་ཡུལ་ནས་ཡོང་བའི་སློབ་ཕྲུག་ན་གཞོན་འདི་དག་གིས་གཟའ་འཁོར་གསུམ་ཙམ་གྱི་རིང་ལ་བཞུགས་སྒར་དུ་བོད་མིའི་སློབ་གྲྭ་ཁག་ཏུ་སློབ་ཁྲིད་བྱེད་རྒྱུ་དང་། དགོན་པ་ཆོས་སྡེ་ཁག་ལ་ཕྱིན་ནས་བོད་མིའི་ཆོས་དང་རིག་གཞུང་། མི་ཚེའི་འཚོ་བའི་གནས་སྟངས་སོགས་ཀྱི་ཐོག་ལ་ཉམས་ཞིབ་དང་སློབ་གཉེར་བྱེད་རྒྱུ་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་ཚོའི་འཕྲོད་བསྟེན་བརྟག་དཔྱད་དང་ད་ག་ནང་བཞིན་སྨན་སྦྱིན་གྱི་ལས་རིམ་ཁག་སྤེལ་བའི་ཐོག་ནས་འཛམ་གླིང་འཕྲོད་བསྟེན་ཉིན་མོ་སྲུང་བརྩི་ཞུས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བཞུགས་སྒར་དུ་འཛམ་གླིང་འཕྲོད་བསྟེན་ཉིན་མོ་དང་བསྟུན་མང་ཚོགས་ཁྲོད་རིན་མེད་བརྟག་དཔྱད་གནང་བཞིན་འདུག་བཞུགས་སྒར་དུ་རྟེན་གཞི་བྱས་པའི་འཕྲོད་བསྟེན་དང་འབྲེལ་བའི་ཞབས་ཞུ་ཁང་ཁག་ཅིག་མཉམ་རུབ་ཀྱིས། དེ་རིང་འཛམ་གླིང་འཕྲོད་བསྟེན་ཉིན་མོ་དང་བསྟུན་ནས་མང་ཚོགས་ཁྲོད་ཕྱི་ལུགས་དང་བོད་ལུགས་གཉིས་ཀྱི་རིན་མེད་བརྟག་དཔྱད་སོགས་གནང་བཞིན་འདུག་པས། འདིའི་སྐོར་ཞིབ་ཕྲ་ཀུན་ཕན་གྱི་འགན་འཛིན་སྤྱི་འཐུས་ཟླ་བ་ཚེ་རིང་ལགས་སུ་བཀའ་འདྲི་ཞུ་སྐབས། ད་ལོ་དམིགས་བསལ་གྱི་ཐོག་ནས་སྨན་རྩིས་ཁང་བྱས། བདེ་ལེགས་སྨན་ཁང་བྱས། རྡ་རམ་ས་ལ་བདེ་དོན་བྱས། ཀུན་ཕན་ལས་ཁང་བྱས། དེ་ནང་བཞིན་རྒྱ་གར་གྱི་ཛོ་ནལ་སྨན་ཁང་། ང་ཚོ་ཚང་མ་ད་རྒྱ་གར་སྨན་པ་ཁག་ཅིག་དང་བྱས་ནས་མཉམ་རུབ་ཀྱི་ཐོག་ནས་ང་ཚོའི་འཕྲོད་བསྟེན་གྱི་ཉིན་མོ་དེ་སྲུང་བརྩི་ཞུ་གི་ཡོད། གཞི་རྩའི་དེང་སྐབས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སེམས་ཁམས་དང་འབྲེལ་བའི་ནད་རིགས་ཀྱི་དཀའ་ངལ་ཇེ་མང་འགྲོ་བཞིན་ཡོད་སྐོར་གསུང་མཁན་ཡོད་ཀྱང་། དེ་རིང་སྔ་དྲོ་ཕྱག་ཚོད་9་པ་ནས་འགོ་འཛུགས་གནང་བའི་སྨན་སྦྱིན་གྱི་གར་དེར་སེམས་ཁམས་དང་འབྲེལ་བའི་སྡེ་ཚན་དེར་བསྟེན་གཏུགས་གནང་མཁན་མཇལ་རྒྱུ་མི་འདུག་པས། འདིའི་སྐོར་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་ནས་ཕེབས་པའི་སེམས་ཁམས་རིག་པ་བ་ར་ཆི་ཏན་ལགས་སུ་བཀའ་འདྲི་ཞུ་སྐབས། I don't think they can really come for a consult because this can't happen in the open. སྤྱིར་བཏང་སེམས་ཁམས་དང་འབྲེལ་བའི་ནད་པ་རྣམས་འདི་འདྲ་བའི་མི་ཚོགས་ཀྱི་དཀྱིལ་དུ་བསྟེན་གཏུགས་བྱ་ཐུབ་ཀྱི་མ་རེད། ང་ཚོའི་ཚོགས་པ་དེ་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་དུ་རྟེན་གཞི་བྱས་ཡོད་ཀྱང་། རྡ་རམ་ས་ལར་ཡན་ལག་སྡེ་ཚན་ཞིག་བཙུགས་བཞིན་ཡོད། དེ་རིང་ང་ཚོའི་གཙོ་བོ་དེ་སེམས་ཁམས་ཀྱི་དཀའ་ངལ་འདྲ་ཡོད་པ་ཡིན་ན། འདི་འདྲ་བའི་བསྟེན་གཏུགས་བྱེད་ས་ཡོད་པ་དེ་ངོ་སྤྲོད་ཞུ་རྒྱུ་ཡིན་ལ། དེ་དང་འབྲེལ་བའི་ང་ཚོར་མི་ཁག་ཅིག་གིས་ཁ་པར་དང་འབྲེལ་གཏུག་བྱ་སའི་ཁ་བྱང་སོགས་བཞག་སོང་བས། འདིའི་ཐད་རིམ་པས་འབྲེལ་བ་བྱ་རྒྱུ་ཡིན་ཞེས་གསུངས་སོང་། Who have come and taken our pamphlets, so, and there have been people who put down their details also, so we can contact them later. དེ་རིང་སྨན་གཏུག་ཆེད་ཕེབས་མཁན་རྒན་གཞོན་ཕོ་མོ་སྣ་ཚོགས་འདུག་པས། ཁོང་རྣམས་ལ་དེ་རིང་གི་བརྟག་དཔྱད་དང་འབྲེལ་བའི་སྐོར་བཀའ་འདྲི་ཁག་ཅིག་ཞུ་སྐབས། ང་རང་མིག་བདེ་བོ་མི་འདུག་མིག་དེ་ཚ་རེབ་འགྲོ་རྒྱག་བདེ་བོ་མི་འདུག་དེ་བརྟག་དཔྱད་གནང་ཡས་དང་། ཨ་ནི་དེ་བུ་སྣོད་ག་ཅིག་དེ་བརྟག་དཔྱད་བྱེད་ཡོད། འདི་དངོས་གནས་ཡག་པོ་རེད་དྲན་གྱི་འདུག་ག་རེ་ཟེར་ན་མི་མང་ནང་ལོགས་ལ་ཅིག་སོ་སོ་བརྟག་དཔྱད་བྱེད་དགོས་དྲན་ནས་ཡང་མཚམས་རེ་དེ་འདྲའི་སྨན་ཁང་དང་དེ་འདྲའི་གི་ཡང་ས་ཐག་རིང་དུ་ན་དེ་འདྲའི་ཐོག་ནས་དེ་ཡང་མཚམས་རེ་འཐུས་ཤོར་འགྲོ་བ་དེ་འདྲ་དེ་ཡོང་གི་འདུག་དེ་བྱེད་དུས་དེ་བ་ལ་ཡང་ཅིག་འདུ་འཛོམས་རེ་བྱེད་དུས་ཡང་ཅིག་སྟབས་གཅིག་དོན་གཅིག་འདྲ་བོ་ཞིག་ཡང་ཕན་ཐོགས་འདྲ་བོ་ཆེན་པོ་འདུག་བསམ། ང་ནམ་རྒྱུན་པུས་མོ་ན་གི་ཡོད། གཞན་དག་གི་ན་ཚ་ཡོད་ན་མེད་ན་བསམ་བྱས་དེ་རིང་དེ་བརྟག་དཔྱད་བྱས་པས་གཅིན་སྙི་ན་ཚ་མི་འདུག་གསུངས་རེད། སྟབས་ཡག་སོང་། གཞི་རྩའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་གཅིན་སྙི་དང་མཁྲིས་ནད་ཧེ་པ་ཊའི་ཊིས་ཅེས་པ་དཀའ་ངལ་ཆེ་ཤོས་གྲས་སུ་ངོས་འཛིན་ཞུ་བཞིན་ཡོད་ཀྱང་། དེ་རིང་ནད་གཞི་དེ་ཉིད་བརྟག་དཔྱད་གནང་མཁན་112་བྱུང་བའི་ཁྲོད་ཧེབ་བི་ཡོད་མཁན་གཅིག་མ་གཏོགས་ཐོན་མི་འདུག་ལ། HIV་གཉན་ནད་རེག་དུག་བརྟག་དཔྱད་གནང་མཁན་52་བྱུང་བ་ཆ་ཚང་ལ་ན་ཚ་མེད་པ་ར་འཕྲོད་བྱུང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་མི་རི་ཀའི་ནང་ལ་གཞུང་འབྲེལ་ཕྱོགས་བསྐྱོད་དུ་ཕེབས་ཡོད་པ་ལྟར། གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་གྲོང་ཁྱེར་ཨེ་ཊ་ལན་ཊའི་ནང་ལ་ཨེ་མོ་རི་གཙུག་ལག་སློབ་གྲྭའི་ཕྱི་ལོ་2018་ཀྱི་ཧེ་རོལ་བྷར་མན་གསུང་བཤད་ལྷན་ཚོགས་ཀྱི་ཐོག་ལ། བོད་མི་རྣམས་ཀྱིས་ཆོས་ལུགས་རིས་མེད་ཀྱི་དམངས་གཙོའི་ལམ་ལུགས་ཀྱི་ནང་ལ་ཁ་བསྒྱུར་བྱས་པའི་སྐོར་གཏམ་བཤད་ཅིག་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་རྒྱ་གར་ནས་ཨ་མི་རི་ཀར་གཞུང་འབྲེལ་ཕྱོགས་བསྐྱོད་དུ་ཕེབས་པའི་གྲོང་ཁྱེར་གཙོ་བོ་གཅིག་འདི་ག་ཝ་ཤིང་ཊོན་ཌི་སི་ཁུལ་ཡིན་པས། གཟའ་མིག་དམར་ཉིན་ཌི་སི་རུ་ཕེབས་ཡོད་པ་རེད། ཌི་སི་ཁུལ་དུ་ཉི་མ་ཁ་ཤས་རིང་ལས་དོན་བསྐྱང་རྒྱུ་ཡིན་པའི་སྐོར། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བཤད་གནང་སོང་། ཉི་མ་དེ་རིང་སང་ཉིན་གནངས་ཉིན་ང་ཚོས་ཉི་མ་གསུམ་གྱི་རིང་སྒང་ལ་ཡ། ད་གཙོ་བོ་དེ་ཨ་ནི་ད་ལྟ་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་མཇལ་འཕྲད་ཞུ་ཡས་དང་། ད་བོད་དོན་ཅིག་བདེན་རྒྱབ་འབོད་སྐུལ་ཞུ་ཡས་དེ་ཚོ་ད་ཆ་རྐྱེན་ཅིག་ཆགས་ཀྱི་རེད་བ་ལོ། དེ་ཚོ་བྱས། ཨ་ནི་དེ་ནས་ཆབས་ཅིག་ལ་ཡ་ཨ་ནི་ཡང་ཅིག་ཕྱི་སྲིད་ལས་ཁུངས་བྱས། ད་ནང་བཞིན་གྱི་ཨ་ནི་ཕོ་བྲང་དཀར་པོ་གི་ལས་བྱེད་གནད་ཡོད་ཚོ་བྱས། དེ་དང་མཉམ་དུ་ལ་ཡ་དེ་ནས་ཡང་ཅིག་རོགས་ཚོགས་ཁག་དང་དེ་འདྲའི་གི་འབྲེལ་བ་བྱས་པ་དང་མཉམ་དུ་ལ་ཡང་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་དམངས་གཙོ་ཡར་རྒྱས་ཚོགས་པའི་གི་འགན་འཛིན་མཇལ་ཡས་བྱེད་བྱས། དེ་དུས་ད་ཉི་མ་གསུམ་གྱི་རིང་ག་ལ་ཡ་ཅིག་ཤུགས་ཆེ་ཐག་ཆོད་ཅིག་འདུག་སེ་ཡོད་ཞེས་ཞུ་ཡས་ཡིན། ཐེངས་འདིའི་ཨ་མི་རི་ཀའི་སྐོར་སྐྱོད་ཀྱི་ཐོག་མར་ཕྱི་ཚེས་9་ཉིན་མངའ་སྡེ་ཨེ་ཊ་ལན་ཊ་རུ་ཕེབས་པའི་སྐབས། ཨེ་མོ་རི་གཙུག་ལག་སློབ་གྲྭའི་ལོ་འཁོར་གྱི་ཧེ་རོལ་ཇེ་བྷར་མན་ཕུལ་བྱུང་ཁྲིམས་དང་ཆོས་ལུགས་ཀྱི་གཏམ་བཤད་ལས་རིམ་གྱི་མགྲོན་འབོད་གནང་བ་བཞིན། བོད་མི་མང་གིས་ཆོས་ལུགས་དང་མ་འདྲེས་པའི་དམངས་གཙོའི་ལམ་དུ་བསྐྱོད་པ་ཞེས་པའི་བརྗོད་གཞིའི་སྐོར་སྲིད་སྐྱོང་མཆོག་གིས་གཏམ་བཤད་གནང་སྐབས། བོད་པའི་དམངས་གཙོ་ནི་ཐུན་མོང་མ་ཡིན་པ་ཞིག་དང་དོ་སྣང་བྱས་ཡོད་པའི་ལམ་ལུགས་ཤིག་ཡིན་པ་དང་། གཙོ་བོ་ནི་༸གོང་ས་ཏཱ་ལའི་བླ་མ་མཆོག་གིས་དབུ་ཁྲིད་དེ་འདས་པའི་ལོ་ངོ་60འི་གྲུབ་འབྲས་ཤིག་ཆགས་ཡོད་ཅེས་བརྗོད་འདུག་སྲིད་སྐྱོང་མཆོག་གིས་བོད་མིའི་མང་གཙོ་ནི་མང་གཙོ་གཞན་དང་མི་འདྲ་བར་༸གོང་ས་མཆོག་གིས་མི་མང་ལ་མར་གསོལ་རས་གནང་བ་ཞིག་ཡིན་པ་དང་། རྒྱལ་ཁབ་གཞན་གྱི་མང་གཙོ་ནི་མི་མང་གིས་འཐབ་རྩོད་བྱས་ཏེ་ཐོབ་པ་ཞིག་ཆགས་ཡོད་ཅེས་གསུངས་འདུག་བཙན་བྱོལ་བོད་མིའི་མང་གཙོའི་ཁྱད་ཆོས་གཅིག་ལ་ས་མཚམས་མེད་པའི་སྒོ་ནས་གནས་ཐུབ་པའི་མང་གཙོ་ཞིག་ཆགས་ཡོད་ཅེས་གསལ་སྟོན་གནང་བའི་སྐབས། སྤྱིར་མང་གཙོའི་ལམ་ལུགས་ཀྱི་ཆ་རྐྱེན་ནི་རྒྱལ་ཁབ་ལོགས་སུ་དགོས་པ་ཞིག་ཆགས་ཡོད་ཀྱང་། བཙན་བྱོལ་མང་གཙོའི་སྒྲིག་འཛུགས་ལ་ས་ཁོངས་མེད་ཀྱང་། སྒྲིག་འཛུགས་ཀྱིས་འཛམ་གླིང་ཡོངས་སུ་ཁ་འཐོར་ནས་གནས་པའི་བོད་མི་ཚོར་གསལ་བསྒྲགས་བཏང་བ་བཞིན། ས་གནས་སོ་སོར་སྤྱི་ཚོགས་ཆེ་ཆུང་ལ་མ་ལྟོས་པར་བརྩི་སྲུང་ཞུ་བཞིན་ཡོད་རེད་ཅེས་གསུངས་འདུག་སྲིད་སྐྱོང་མཆོག་ཨེ་ཊ་ལན་ཊའི་འབྲས་སྤུངས་བློ་གསལ་གླིང་ཆོས་ཚོགས་སུ་ཕེབས་ཡོད་པ་དང་། ས་གནས་བོད་རིགས་ཚོགས་པས་དགོན་པར་དགའ་བསུའི་སྣེ་ལེན་ཡང་ཞུས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡ་ཡིས་ཐེ་གཏོགས་ཤུགས་རྐྱེན་གཏོང་ཐབས་བྱས་ཡོད་མེད་ཀྱི་ཐོག་ལ་དམིགས་བསལ་ཁྲིམས་ཞིབ་པ་སྐུ་ཞབས་རོ་བར་མུ་ལར་གྱིས་ཁྲིམས་ཁང་གི་བཀའ་འཁྲོལ་འོག་ནས་སྲིད་འཛིན་ཀྲམ་གྱི་སྐུ་སྒེར་གྱི་ཁྲིམས་རྩོད་པའི་ལས་ཁུངས་སུ་སྔོག་བཤེར་བྱས་པ་དེ་ལ་སྲིད་འཛིན་དགོངས་ཚོམ་བྱུང་ཡོད་པའི་རྣམ་པ་ཐོན་ཡོད་ཀྱང་། སྲིད་འཛིན་གྱིས་དམིགས་བསལ་ཁྲིམས་ཞིབ་པ་རོ་བར་མུ་ལར་གནས་དབྱུང་གཏོང་མིན་གྱི་ཐད་ལ་ད་ལྟ་ཁ་གསལ་ཞིག་གསུང་གི་མེད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་དམིགས་བསལ་ཁྲིམས་ཞིབ་པ་རོ་བར་མུ་ལར་གྱི་མོས་མཐུན་གྱི་འོག་ལ་སྲིད་འཛིན་གྱི་ཁྲིམས་རྩོད་པ་མཱ་ཁེལ་ཀོ་ཧེན་གྱི་ལས་ཁུངས་ལ་སྔོག་བཤེར་བྱས་པ་འདི་ནི་ཞབས་འདྲེན་ངོ་ཚ་ཁ་སྐྱེངས་ཀྱི་གནས་སྟངས་ཤིག་རེད། འདི་ནི་ང་ཚོའི་རྒྱལ་ཁབ་ཀྱི་ཐོག་ལ་གཏོར་རྒོལ་དང་དྲང་བདེན་མིན་པའི་གནས་རིམ་གསར་པ་ཞིག་རེད་ཅེས་སྐྱོན་བརྗོད་དྲག་པོ་གནང་ཡོད་པ་རེད། Why don't I just fire Mueller? ངས་རོ་བར་མུ་ལར་གནས་དབྱུང་གཏོང་དགོས་མིན་གྱི་ཐད་ལ་ད་ལྟ་ང་ཚོ་ཚང་མས་མཐོང་འདོད་ཀྱི་གནས་ཚུལ་འདི་དག་ཚང་མ་ངོ་ཚ་ཁྲེལ་གཞུང་མེད་པའི་གནས་ཚུལ་ཞིག་རེད། ད་ལྟ་བྱུང་བཞིན་པའི་གནས་ཚུལ་འདི་དག་ལ་བལྟས་པ་ཡིན་ན་སེམས་སྐྱོ་འོས་པ་རེད། མི་མང་པོ་ཞིག་གིས་མུ་ལར་གནས་དབྱུང་གཏོང་དགོས་ཟེར་གྱི་འདུག་ཁོང་ཚོར་ནག་ཉེས་གང་ཡང་རྙེད་སོན་བྱུང་ཡོད་མ་རེད། འོན་ཀྱང་དམིགས་བསལ་ཁྲིམས་ཞིབ་པ་རོ་བར་མུ་ལར་གྱིས་དྲི་ཞིབ་མུ་མཐུད་ནས་གནང་བཞིན་པ་དང་། ད་རེས་སྲིད་འཛིན་གྱི་ཁྲིམས་རྩོད་པའི་ལས་ཁུངས་ལ་སྔོག་བཤེར་བྱས་པའི་གནས་ཚུལ་འདིས་ཕྱི་ལོ་2016་ལོ་ལ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡས་ཐེ་གཏོགས་བྱས་ཡོད་མེད་ཀྱི་ཐོག་ལ་དྲི་ཞིབ་གནང་བཞིན་པ་དེ་དང་ཐད་ཀར་འབྲེལ་བ་ཡོད་མེད་ཀྱི་ཐད་ལ་སྐུ་ཞབས་མུ་ལར་གྱིས་མང་ཚོགས་ཀྱི་ཐོག་ལ་གསལ་བཤད་གང་ཡང་གནང་མེད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཝ་ཤིང་ཊོན་པོ་སི་ཊི་གསར་ཤོག་གི་གནས་ཚུལ་སྤེལ་དོན་ལྟར་ན། སྲིད་འཛིན་ཀྲམ་གྱི་ཁྲིམས་རྩོད་པ་མཱ་ཁེལ་ཀོ་ཧན་གྱི་ཐོག་ལ་དངུལ་ཁང་གི་དངུལ་གཏོང་ལེན་གྱི་ནང་ལ་གཡོ་རྫུན་དང་འོས་བསྡུའི་འགྲོ་གྲོན་གྱི་ཁྲིམས་གཞི་འགལ་བ་སོགས་ཀྱི་བྱས་ཉེས་ཁག་གི་ཐད་ལ་དབུས་གཞུང་གིས་དྲི་ཞིབ་གནང་བཞིན་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་དབུས་ཞིབ་དཔྱོད་ལྷན་ཁང་གིས་སྲིད་འཛིན་གྱི་ཁྲིམས་རྩོད་པ་མཱ་ཁེལ་ཀོ་ཧན་གྱི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་ལས་ཁུངས་འདི་ལ་གློ་བུར་དུ་སྔོག་བཤེར་བྱས་ཏེ། སྲིད་འཛིན་ཀྲམ་དང་ཆགས་སྲེད་གློག་བརྙན་འཁྲབ་སྟོན་པ་བུད་མེད་ཞིག་གི་དབར་ལ་ཚུལ་མིན་གྱི་འབྲེལ་བའི་སྐོར་ཐེ་བའི་དངུལ་རྩིས་དང་འབྲེལ་བའི་ཡིག་ཆ་མང་པོ་ཞིག་གཞུང་བཞེས་གནང་ཡོད་པ་རེད། སྲིད་འཛིན་ཀྲམ་གྱི་ཁྲིམས་རྩོད་པ་མཱ་ཁེལ་ཀོ་ཧན་གྱིས་ཕྱི་ལོ་2016་གི་སྲིད་འཛིན་འོས་བསྡུའི་སྔོན་ཙམ་དེར་བུད་མེད་སི་ཊོར་མི་ཌེ་ནི་ཡལ་ཟེར་མཁན་དེ་དང་ཌོ་ནལ་ཀྲམ་གྱི་དབར་ལ་ཕྱི་ལོ་2006་གི་ལོ་ལ་ཚུལ་མིན་གྱི་འབྲེལ་བ་ཞིག་བྱུང་ཡོད་པའི་གནས་ཚུལ་འདི་སྦས་གསང་བྱེད་རྒྱུར་བུད་མེད་དེ་ལ་ཨ་སྒོར་ཆིག་འབུམ་སུམ་ཁྲི་ལྷག་ཙམ་ཞིག་སྤྲད་ཡོད་པ་རེད། འོན་ཀྱང་ཉེ་ཆར་གསར་འགོད་པས་དྲིས་པའི་སྐབས་ལ་སྲིད་འཛིན་ཀྲམ་གྱིས་འདིའི་སྐོར་ལ་ཤེས་རྟོགས་མེད་ཅེས་གསུངས་ཡོད་པ་རེད། ངས་ཤེས་རྟོགས་མེད། མཱ་ཁེལ་ངའི་ཁྲིམས་རྩོད་པ་རེད། ཁོང་ལ་སྐད་ཆ་དྲིས་རོགས། ཁྲིམས་ལུགས་མཁས་པ་འགའ་ཞིག་གིས་བརྗོད་དོན་བྱས་ན། ཁྲིམས་རྩོད་པ་མཱ་ཁེལ་ཀོ་ཧན་གྱིས་བུད་མེད་སི་ཊོར་མི་ཌེ་ནི་ཡལ་དང་སྲིད་འཛིན་ཀྲམ་གྱི་དབར་ལ་འབྲེལ་བའི་གནས་ཚུལ་དེ་སྦས་གསང་བྱེད་རྒྱུར་ལྐོག་རྔན་དེ་དག་སྤྲད་ཡོད་སྲིད་པ་རེད། དེའི་བར་ན་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ས་ར་ཧ་ཀ་བི་སན་ཏར་སི་ལ་གསར་འགོད་པས། སྲིད་འཛིན་གྱི་དམིགས་བསལ་ཁྲིམས་ཞིབ་པ་རོ་བར་མུ་ལར་གནས་དབྱུང་གཏོང་འཆར་ཡོད་དམ་ཞེས་དྲིས་པའི་སྐབས་ལ། ས་ར་སན་ཏྲས་ཀྱིས། Certainly believes he has the power to do so. སྲིད་འཛིན་གྱིས་དེ་འདྲའི་ཐག་གཅོད་ཞིག་གནང་རྒྱུའི་དབང་ཆ་ཡོད་རེད་ཅེས་གསུངས་ཡོད་ཀྱང་། སྲིད་འཛིན་ཊམ་རང་ཉིད་ཀྱིས་དེ་འདྲའི་ཐག་གཅོད་ཞིག་དངོས་སུ་ལག་ལེན་བསྟར་མིན་གྱི་ཐད་ལ་ཁ་གསལ་གསུངས་མེད་པ་རེད། དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་འཐུས་མི་མང་པོ་ཞིག་གིས་ཕྱི་ལོ་2016་གི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡས་ཐེ་གཏོགས་དང་ཤུགས་རྐྱེན་གཏོང་ཐབས་བྱས་ཡོད་མེད་ཀྱི་ཐོག་ལ་ཞིབ་འཇུག་གནང་མཁན་དམིགས་བསལ་ཁྲིམས་ཞིབ་པ་རོ་བར་མིའུ་ལར། གལ་སྲིད་སྲིད་འཛིན་ཊམ་གྱིས་གནས་དབྱུང་བཏང་པ་ཡིན་ན། སྲིད་འཛིན་ཊམ་རང་ཉིད་ཀྱི་སྲིད་འཛིན་འགན་དབང་གི་ཐོག་ལ་ཉེན་ཚབས་ཆེན་པོ་ཞིག་ཆགས་སྲིད་པ་མ་ཟད། རྒྱལ་ཁབ་ཀྱི་ནང་ལ་རྩ་ཁྲིམས་དགོངས་དོན་དང་འབྲེལ་བའི་ཆབ་སྲིད་ཀྱི་དཀའ་རྙོག་ཆེན་པོ་ཞིག་ཆགས་སྲིད་པའི་ཉེན་བརྡ་ཡང་བཏང་ཡོད་པ་རེད། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གསུངས་དོན་བྱས་ན། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབར་ལ་གྲོས་མོལ་དེ་དག་རིང་མིན་ཕྱི་ཟླ་5་པའམ་6་པའི་འགོ་སྟོད་དུ་ཡོང་སྲིད་པ་རེད། སྲིད་འཛིན་ཊམ་གྱིས་གསུངས་དོན། I think there'll be great respect paid by both parties and hopefully, ངའི་བསམ་ཚུལ་ལ་ཕྱོགས་གཉིས་ཀས་ཕན་ཚུན་གུས་བཀུར་ཆེན་པོ་ཞུ་རྒྱུ་ཡིན་པ་དང་། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དེ་དག་མེད་པ་བཟོ་རྒྱུའི་སྐོར་ལ་གྲོས་མཐུན་ཞིག་ཡོང་བའི་རེ་བ་ཡོད། ང་ཚོ་ཕྱོགས་གཉིས་ཀས་བརྗོད་དོན་ལྟར། འདས་པའི་ལོ་མང་དུས་རིང་དང་མ་འདྲ་བའི་འབྲེལ་བ་གསར་པ་ཞིག་ཆགས་སྲིད་པ་རེད། བྱང་ཀོ་རི་ཡའི་གཞུང་གིས་ཡུལ་དེའི་རྡུལ་ཕྲན་མཚོན་ཆའི་སྐོར་ལ་ཨ་མི་རི་ཀའི་སྲིད་འཛིན་ཞིག་དང་མཉམ་དུ་ཐད་ཀར་གྲོས་མོལ་བྱེད་འདོད་ཡོད་པའི་རྣམ་འགྱུར་སྟོན་པ་ད་རེས་ཐོག་མ་ཡིན་པ་རེད། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་གནད་དོན་འདི་ནི་ཡུལ་གཉིས་ཀྱི་དབར་ལ་འགལ་ཟླའི་རྩོད་གཞི་གཙོ་བོ་དེ་ཆགས་ཡོད་པ་རེད། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞི་འདི་མཚམས་འཇོག་བྱེད་རྒྱུར། ཨ་མི་རི་ཀས་བྱང་ཀོ་རི་ཡའི་ཐོག་ལ་དཔལ་འབྱོར་དམ་དྲག་ཐེབས་པའི་རྒྱལ་སྤྱིའི་མཐུན་ཕྱོགས་ཡུལ་ཁག་དང་མཉམ་དུ་གནོན་ཤུགས་ཤུགས་ཆེ་ཞིག་སྤྲོད་རྒྱུའི་ཐབས་ཇུས་དེ་ལག་ལེན་བསྟར་ཡོད་ཀྱང་། དེ་མིན་གྱི་ཐབས་ཇུས་གཞན་ཡང་ཡོད་སྲིད་པ་རེད། བྱང་ཀོ་རི་ཡའི་ཕྱོགས་ནས་ཀྱང་ཕྱོགས་གཉིས་ཀྱི་དབར་ལ་གྲོས་མོལ་བྱེད་རྒྱུར་ཀོ་རི་ཡ་ཕྱེད་གླིང་གི་ནང་ནས་ཨ་མི་རི་ཀའི་དཔུང་དམག་ཕྱིར་འཐེན་ཆ་ཚང་ཞིག་བྱེད་དགོས་པ་ཐེ་བའི་ཆ་རྐྱེན་མང་པོ་ཞིག་ཀྱང་བཏོན་ཡོད་པ་རེད། འོན་ཀྱང་ཆབ་སྲིད་ཉམས་ཞིབ་པ་ཚོས་བརྗོད་དོན་བྱས་ན། གལ་སྲིད་ཨ་མི་རི་ཀས་ལྷོ་ཀོ་རི་ཡ་ནས་དཔུང་དམག་ཕྱིར་འཐེན་བྱས་པ་ཡིན་ན། ལྷོ་ཀོ་རི་ཡའི་ཐོག་ལ་ཉེན་ཁ་ཆེན་པོ་ཞིག་ཆགས་སྲིད་པ་དང་། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དབར་ལ་མཐུན་ཕྱོགས་ཀྱི་འབྲེལ་བ་དེར་ཡང་གནོད་སྐྱོན་བྱེད་སྲིད་པ་རེད། དེར་བརྟེན་ཐབས་ཇུས་དེ་གཉིས་ཀྱི་དཀྱིལ་དུ་གནས་པའི་དབུ་མའི་ཐབས་ལམ་ཞིག་གིས་དཀའ་རྙོག་སེལ་རྒྱུའི་ཐབས་ཤེས་བཟང་ཤོས་དེ་ཆགས་སྲིད་པ་རེད། འོན་ཀྱང་ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས་བྱང་ཀོ་རི་ཡ་དང་མཉམ་དུ་ལོ་རྒྱུས་རང་བཞིན་ལྡན་པར་འགྱུར་སྲིད་པའི་ཆེས་མཐོའི་ལྷན་འཛོམས་ཤིག་གི་དོན་དུ་གྲ་སྒྲིག་གནང་བཞིན་ཡོད་ཀྱང་། ཨ་མི་རི་ཀའི་ཕྱི་འབྲེལ་གཞུང་ཞབས་མི་སྣ་ཟུར་པ་ཞིག་གིས་ཉེན་བརྡ་གནང་དོན་དུ། སྲིད་འཛིན་ཊམ་གྱིས་རང་གི་ཁ་གཏད་བྱང་ཀོ་རི་ཡ་ལ་སྣང་ཆུང་ཁྱད་གསོད་མ་གནང་བར། བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞིའི་ལོ་རྒྱུས་མཁྱེན་རྟོགས་ཡོད་མཁན་ཚོ་ལ་གྲོས་བསྡུར་གནང་རྒྱུ་དང་། བྱང་ཀོ་རི་ཡའི་གྲོས་མོལ་གྱི་ཐབས་ཇུས་དེ་དག་ལ་སྔོན་དཔག་བྱེད་ཐུབ་པ་དགོས་རྒྱུ་གལ་ཆེན་པོ་ཡིན་པའི་སློབ་སྟོན་གནང་གི་ཡོད་པ་རེད། ཆབ་སྲིད་མཁས་པ་ཚོས་རིང་མིན་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་ཆེས་མཐོའི་གྲོས་མོལ་གནང་རྒྱུ་ཡིན་པ་དེ་དག་འབྱུང་འགྱུར་ཨ་མི་རི་ཀས་གྲོས་མོལ་བྱེད་འཆར་ཡོད་པ་དེའི་དཔེ་མཚོན་དུ་ངོས་འཛིན་བྱེད་དགོས་ལུགས་གསུང་གི་ཡོད་པ་རེད། འོན་ཀྱང་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱི་དབར་ལ་ཆེས་མཐོའི་མཇལ་འཛོམས་དེའི་དུས་ཚེས་དང་ས་གནས་ངེས་གཏན་ཞིག་ད་ལྟ་ཡང་གསལ་བསྒྲགས་གནང་མེད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་བསྡུ་བྱས་པའི་ལས་རིམ་སྙན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱ་ནག་གཞུང་གིས་ཞི་ཅིན་ཕིང་གིས་ཡུ་གུར་བ་ཚོར་ཕྱོགས་ཡོངས་ནས་དྲག་གནོན་ཆེན་པོ་ཞིག་བྱེད་ཀྱི་ཡོད་པའི་གནས་སྟངས་དང་། རྒྱ་ནག་གཞུང་གིས་ཆོས་དད་རང་དབང་གི་སྲིད་ཇུས་ཞེས་ཡིག་ཆ་རྒྱབ་ཤོག་དཀར་པོ་ཞིག་བཏོན་ཡོད་པའི་བརྗོད་བྱ་དང་། དངོས་ཡོད་ཀྱི་ཆོས་དད་རང་དབང་གི་ཁྱད་པར་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ། ཝིར་ཇི་ནི་ཡ་སློབ་གྲྭ་ཆེན་མོའི་ཆོས་ལུགས་དང་ཆབ་སྲིད་ཉམས་ཞིབ་པ་བསྟན་འཛིན་ཐོས་བསམ་ལགས་ཕེབས་ཡོད། བསྟན་འཛིན་ཐོས་བསམ་ལགས། ད་ལྟ་རྒྱ་ནག་གཞུང་གིས་ཉེ་ཆར་མི་མང་གི་ཆོས་དད་སྲིད་ཇུས་ཡིག་ཆ་རྒྱབ་ཤོག་དཀར་པོ་ཅིག་བཏོན་ཡོད་པ་དེའི་ནང་ཅིག་ད་ལོ་དོན་དག་གསར་བ་ཅིག་སྔ་མ་དང་མ་འདྲ་བའི་ཅིག་འགྱུར་ལྡོག་ཡིན་ན་རེད། ཁྱད་པར་ཅིག་ག་རེ་ག་རེ་ཐོན་ཡོང་གི་འདུག། ལགས་སོ། དང་པོ་འདི་ཀུན་སྐད་བཏང་ཐུགས་རྗེ་ཆེ། ད་དེ་གསར་བ་ཡིན་མིན་དེ། དང་པོ་ཁོང་ཚོ་རྒྱབ་ཤོག་ན་དེ་ད་ལྟ་དཀར་པོ་དེ་ད་རེས་འདི་ཐེངས་མ་གཉིས་པ་མ་རེད་དོ། ད་གསར་བ་ཡོད་མེད་དེ་དང་པོ་རྙིང་པ་དེ་1997་གི་ལོ་ཟླ་བ་10་པའི་ནང་ལ་ནི་ཁོང་ཚོས་ཐེངས་དང་པོ་དེ་རྒྱབ་ཤོག་དཀར་པོ་གི་དེབ་དེ་དཀར་པོ་དེ་བཏོན་ཤག། དེ་ནང་གི་ནང་དོན་དང་ད་ལྟའི་ཉིན་ཅིག་བསྡུར་བ་ཡིན་ན། ཨ་ནི་ད་རེས་ཀྱི་འདི་སྔ་མ་ལས་ཅིག་ཚགས་ཚུད་པོ། ཨ་ནི་ཁ་གསལ་པོ། དེ་སྒང་ལ་ཅིག་དོན་དག་གསར་བ་མང་པོ་ཡོད་པ། དེ་མ་ཟད་ཅིག་ནན་པོ། དང་ཨ་ནི་ཕར་ཅིག་དེ་འབྲེལ་བ་ཡོད་མཁན་གྱི་མི་ཞིག་ཡིན་པ་ཡིན་ན་ལ་འོ་དེ་ཅིག་ད་ཞེ་པོ་ཞིག་ཅིག་ལག་ལེན་བསྟར་ན་ལ་ཅིག་བཙིར་གི་ཕྱིན་པ་ཡིན་ན་བཙིར་ས་ཞིག་ཡོད་བསྡད་པ་ཞིག་དང་ཨ་ནི་ཅིག་དེ་བཙིར་མཁན་དེ་འཛེམ་མཁན་ཞིག་ཡིན་ན་ལ་འཛེམ་ས་ཞིག་འདི་མེད་འགྲོ་བསམ་བསམ་གི་དེ་འདྲའི་གི་ཨ་ནི་ཕྱོགས་མང་པོ་ཞིག་ནས་དེ་གསལ་བ་འདུག་དཔེ་མཚོན་ཅིག་ཞུ་དེ་མ་ཟད་ད་ལྟ་དེ་གནས་ཚུལ་གསལ་བ་ཡང་སྔ་མ་ད་དེ་ལོ་20་གོང་ལ་རེད་བ། དེ་97་ལོ་སུ་དེ་བསམ་པ་དེ་དུས་ཀྱི་ཡིག་ཆ་དེ་ནང་ལ་དེ་རྒྱབ་ཤོག་དཀར་པོ་དེ་མང་ཆེ་ད་གཙོ་ཆེ་ངོ་སྤྲོད་རེད། སྐབས་དེ་དུས་ཀྱི་རྒྱ་ནག་གི་ད་ལྟ་ནང་ག་ཚོད་ཆོས་ལུགས་ཀྱི་གནས་སྟངས་དེ་ག་འདྲ་ཡིན་མིན་ཨ་ནི་ད་ཕྱོགས་གཉིས་ནས་ཁོ་ཚོ་ངོ་སྤྲོད་བྱས། ངོ་སྤྲོད་དེ་གི་རྒྱབ་ལྗོངས་དེ་ཅིག་ཞུས་པ་ཡིན་ན་ཨ་ནི་སྐབས་དེ་དུས་ད་ལྟ་འདི་ཧྥ་ལུང་ཀུང་ཟེར་ཡ་དེ་རྒྱ་ནག་གི་ད་ལྟ་ཆོས་གསར་བ་ཞིག་སྤེལ་བྱས་ཨ་ནི་དེ་95་96་དུ་བ་ད་དཀའ་ངལ་ཞེ་པོ་འཕྲད་པ་རེད། ད་97་ལོ་དེ་བྱེད་དུས་ཙམ་པ་ནི་ཁོ་ཚོ་གི་ག་སོ་དེ་རྒྱལ་སྤྱི་གི་ཐོག་ནས་ད་དེ་ཁོ་ཚོ་དྲག་གནོན་ཟེར་ན་འདྲ་ནི་མ་ཁྲིམས་ཀྱི་ཐོག་ནས་ཞེ་པོ་ཞིག་འདི་མནན་ཡོང་དུས་ཨ་ནི་དེ་རྒྱལ་སྤྱི་གི་ཐོག་ནས་ཁོ་ཚོ་ཉེས་སྐྱོན་ཞེ་པོ་ཞིག་བཙུགས་བཞག་དེ་རེད། དེ་བྱས་ཨ་ནི་དེ་ནི་ཝ་ཏི་ཀན་ཟེར་ད་ལྟ་ཕོ་ཕུ་གི་ཕྱོགས་ནས་ཡང་ཁོ་ཚོ་གི་ད་ལྟ་ཡེ་ཤུ་གི་གནམ་བདག་ཆོས་ལུགས་ཟེར་གི་དེ་ཚོ་གི་རྒྱ་ནག་ནང་ལོགས་ནས་ཡང་རྒྱ་ནག་སྲིད་གཞུང་གི་བྱེད་ལུགས་དེ་དང་དེ་དང་ཁོ་ཚོ་གི་ཆོས་དད་བྱེད་མཁན་མི་དེ་ཚོ་གཉིས་ད་ལྟ་བ་ཟེར་ན་འདྲ་སྤྱོད་པ་མ་མཐུན་པ་བྱས་ནས་ཡང་རྒྱལ་སྤྱི་གི་ངོས་ཐད་ནས་ཡང་ཁོ་ཚོ་སྐྱོན་འཛུགས་མང་པོ་བྱས་ཡོད་རེད། བྱས་ཙང་དེ་གསལ་བཤད་བྱེད་ཡག་གི་ཆེད་དུ་གསལ་བཤད་བྱས་པ་རེད། ད་དེ་ནས་ཁོ་རང་ཆ་ནས་ད་བྱས་ན་གཙོ་ཆེ་དེ་ངོ་སྤྲོད་བྱས། ཨ་ནི་ལྟ་ས་ཅིག་ག་རེ་ཡོད་ཟེར་ན་ང་ཚོ་བོད་པ་ལ་ཆ་བཞག་པ་ཡིན་ན་དེའི་ནང་ལོགས་ལ་ད་ལྟ་དེ་དོན་ཚན་གཅིག་དེ་སྤྱིར་བཏང་ཡི་གེ་ 8000་དང་9000་མ་ཟིན་ཙམ་ཡོད་རེད། དེའི་ནང་ནས་བོད་པའི་སྐོར་ལ་ཡི་གེ་800་ལྷག་ཙམ་ཞིག་འདུག་ཨ་ནི་ཡེ་ཤུ་གི་སྐོར་ལ་འབྲེལ་བ་ཡོད་པ་ཞིག་2800་ལྷག་ཙམ་ཞིག་འདུག་ཨ་ནི་ད་ད་རེས་གསར་བ་དེ་ནང་ལ་བོད་པའི་སྐོར་ལ་ཡི་གེ་80་ལྷག་ཙམ་མ་གཏོགས་མི་འདུག་འདི་ཆེད་དུ་དམིགས་ནས་ཨ་ནི་བྱས་ཙང་དེ་ཨ་ནི་དེ་ཚོ་དམིགས་བསལ་ཞིག་ལྟ་ས་ཞིག་འདུག་ཨ་ནི་དེ་ནི་ད་རེས་འདི་ནང་ལ་ཨ་ནི་ངས་འདུག་སེ་དེ་ཙམ་པ་ཁོ་ཚོ་ངོ་སྤྲོད་བྱས་དེ་གི་དོན་ཚན་ལྔ་འདུག་ད་དོན་ཚན་ལྔ་བོ་ནང་ལ་དང་པོ་དེ་ཁོ་ཚོ་འགན་ལེན་བྱེད་ཀྱི་ཡིན་ཟེར་ཞིག་རེད། ད་ཆོས་དད་རང་མོས་ཀྱི་སྲིད་ཇུས་དེ་ཨ་ནི་ཁོ་ཚོ་གི་སྲུང་སྐྱོབ་བྱེད་ཀྱི་ཡིན་འགན་ལེན་བྱེད་ཀྱི་ཡོད་ཟེར་གི་དེ་ད་ཁོ་ཚོ་གི་ངས་བྱེད་ཀྱི་ཡིན་ཟེར་རེད། གཉིས་པ་དེ་ཁོ་ཚོ་གི་གཙོ་ཆེ་དེ་ཁྲིམས་ལུགས་དེ་ངོ་སྤྲོད་བྱེད་ཀྱི་འདུག་ཁྲིམས་ལུགས་དེ་ད་ཁག་18་19་ཞིག་འདུག་མ་འདྲ་བ། ད་གང་ལྟར་ཆོས་ལུགས་དང་འབྲེལ་བ་ཡོད་བསྡད་པའི་རྒྱ་ནག་གི་ཁྲིམས་ལུགས་དེ་སྔ་མ་མང་པོ་ཞིག་ང་ཚོ་ངས་གོ་མ་མྱོང་བ་དེ་རེད་འདུག་ཨ་ནི་ད་དེ་ང་ཚོས་སྲུང་སྐྱོབ་བྱེད་ཀྱི་དབང་ཆ་དེ་ཁྲིམས་ཀྱི་ཐོག་ནས་སྲུང་སྐྱོབ་བྱེད་ཀྱི་ཡིན། ད་ཁྲིམས་དེ་འདྲ་འདྲ་ཡོད་ད་ཟེར་གི་མ་ཞིབ་ཚགས་པོ་བྱས་ནས་དོན་ཚན་གཉིས་པ་དེ་གཙོ་བོ་ཚོ་ཁྲིམས་ཀྱི་སྒོ་ནས་ངོ་སྤྲོད་རེད་ཤག་ཨ་ནི་གསུམ་པ་དེ་ཁོང་ཚོ་གི་ད་ཆོས་ལུགས་ཀྱི་ཁྱབ་ཁོངས་ལ་ཡོད་བསྡད་པའི་མི་དེ་ཚོ་གི་ཨ་ནི་ཐུན་མོང་མ་ཡིན་པའི་གི་ད་ནུས་ཕན་ནུས་ཤིག་ཡོད་རེད་བ། ནུས་པ་ཤིག་ཡོད་རེད་བ། ནུས་པ་དེ་ནི་སྟོན་ཐུབ་པ་དགོས་རེད། ཨ་ནི་དེ་ནི་དེ་བཞི་པ་དེ་ཁོང་ཚོ་གི་ག་ཚོད་འདི་བྱེད་ཀྱི་འདུག་ཨ་ནི་འདི་རེད། བཞི་པ་དེ་ཁོང་ཚོ་འདི་ཆོས་དད་བྱེད་ཡག་གི་མི་དེ་ཚོ་གི་ནི་འདི་དེ་བྱེད་དགོས་རེད་ཟེར། ད་ཆོས་ལུགས་ནང་ཕན་ཚུན་གྱི་མཐུན་ལམ། ཨ་ནི་དེ་མ་ཟད་དེ་འདི་སྲིད་གཞུང་གི་བར་ལ་གི་འབྲེལ་ལམ་དེ་ཚང་མ་ལོ་ཨ་ནི་དེ་བྱེད་དགོས་རེད། ད་ཡག་པོ་བཏང་བྱེད་དགོས་རེད། ཨ་ནི་ཨོ་དེ་ད་ངས་གཅིག་བརྗེད་བཞག་གོང་དང་པོ་དེ་གོ་རིམ་དང་ལྡན་པ། གཉིས་པ་དེ་གོ་རིམ་དང་ལྡན་པ་བྱས་ནས་ཡོང་དགོས་རེད་ཟེར་ནས་དེ་གསལ་བ་ད་ལྟ་བཞིན་འདུག་ད་དེ་ནི་ད་ལྟ་ཁྱེད་རང་དེ་ཡིག་ཆ་རྒྱབ་ཤོག་དཀར་པོ་ཐེངས་དང་པོ་97་གི་དེ་ནང་བོད་ཡིག་བོད་པ་དང་བོད་པ་འབྲེལ་བའི་ཡིག་འབྲུ་800་ལྷག་འདུག་ད་དུང་80་ལྷག་མ་གཏོགས་མི་འདུག་ཟེར། ཁྱེད་རང་གིས་བལྟས་ན་ཐེངས་སྔ་ཕྱི་གཉིས་ན་བོད་པའི་རྦད་དེ་དགོན་སྡེ་ཁག་ར་བོད་པའི་ནང་ཆོས་འབྲེལ་བ་ཡོད་པ་དེ་ཉུང་རུ་འགྲོ་དགོས་པ་དེ་ཁྱེད་རང་གིས་བལྟས་ན་རྒྱུ་རྐྱེན་ག་པར་ཅིག་ག་ཐུག་པ་རེད། དེ་ནི་ད་ལྟ་ཁྱེད་རང་གི་དོན་ཚན་གཅིག་གི་ནང་ན་ཆོས་ལུགས་མི་སྣ་ག་ཧ་ལས་པའི་རྦད་དེ་ཁྲིམས་མ་བརྩི་དགོས་གི་རེད་ཟེར། ད་ཁྲིམས་དང་ཆོས་ལུགས་དད་པ་དེ་གཉིས་ཁྲིམས་ཀྱིས་སྟངས་འཛིན་བྱས་པ་ཡིན་ན་ཡིག་ཆ་དཀར་པོ་དེ་ཁ་སྟོང་པ་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད་ཡོད་མ་རེད་ད། ལགས་རེད། དེ་དང་པོ་བོད་པ་ཚོ་གི་ད་ལྟ་སྔ་མ་དེ་མང་ཡོད་པ་གང་ཡིན་ཟེར་ན། ད་དེ་དུས་རྒྱལ་སྤྱི་གི་ཁོར་ཡུག་དེ་ནང་ལ་དེང་སང་ནང་བཞིན་ཅིག་མ་རེད། རྒྱ་མི་གི་སྟོབས་ཆེན་པོ་དེ་འདྲ་མ་རེད། ཁོང་ཚོ་དེ་ཚོ་འདྲ་ཞིག་འདྲ་ད་ནང་སླེབས་ཡོད་མ་རེད། རྒྱལ་སྤྱི་སྡིངས་ཆ་སྒང་ན། ད་དེ་ལོ་20་གོང་གི་རྒྱ་ནག་ཅིག་རེད་བ། ད་དཔལ་འབྱོར་ཡིན་ན་འདྲ། ཆབ་སྲིད་ཡིན་ན་འདྲ། ད་རྒྱལ་སྤྱི་གི་ཁོར་ཡུག་དེ་ཁོ་ཚོ་རྒྱུས་ལོན་ཡོད་མ་རེད། དེ་ཟེར་ན་བོད་དོན་དེ་དེ་དུས་ད་ལྟ་ཁ་ཚ་ཚ་སི་སི་འདྲ་ཞིག་རེད། ཨ་ནི་གང་ག་ལ་དེང་སང་ནང་བཞིན་གྱི་རྒྱག་རྒྱུ་དགོས་ཀྱི་མེད་རེད། འཇམ་དེ་འདི་འདྲ་སུ་ཞིག་མ་རེད། དེ་ཡས་དེ་རྒྱབ་ལྗོངས་ཀྱི་ཐོག་ནས་དེ་ད་མང་པོ་ཞིག་འགྲེལ་བཤད་རྒྱག་དགོས་ཞིག་ཆགས་པ་དེ་རེད། ཨ་ནི་ད་དེང་སང་ཁོ་ཚོ་དེ་ནས་དེ་མི་རྒྱས་པ་འགྲེལ་བཤད་དེ་འདྲ་ཞིག་མ་རྒྱས་པ་ད་དེ་ཙམ་ཞིག་དོ་སྣང་བྱེད་ཀྱི་མེད་པ་དེ། ཨ་ནི་ཕྱོགས་གཅིག་ནས་ཁོ་ཚོ་ད་སྔ་མའི་གི་ཉམས་མྱོང་ལོ་20་གི་ཉམས་མྱོང་ནང་ནས་བོད་པའི་གི་ནང་ཆོས་དང་འབྲེལ་བ་ཡོད་པའི་གི་སྲིད་བྱུས་དེ་ག་འདྲ་ཞིག་ཐེབས་དགོས་རེད། རྒྱལ་སྤྱིའི་ཁོར་ཡུག་ནང་ལ་གནོན་ཤུགས་གང་ནས་གང་དུ་ཡོང་དགོས་རེད། ད་ད་ལྟ་མ་ཡོང་བ་གི་ནི་དེ་ལམ་ཁ་དེ་ག་བ་འདུག་དེ་གང་ག་ལ་ཁོ་ཚོ་རྒྱུས་ལོན་ཞིག་བྱེད་ཀྱི་ཡོད་རེད། ད་ཨ་ནི་དེ་ད་ཨ་རིག་འདྲ་བོ་དེ་རྒྱ་ཁ་རེ་ཟུང་ཞིག་གི་ཅིག་གི་ཆོས་ལུགས་ཀྱི་ཐོག་ནས་ཕྲན་བུ་ཕྲན་བུ་ཞིག་ལབ་དགོས་ན་མ་གཏོགས་སྔ་མ་ནང་བཞིན་གྱི་ཕྱོགས་ཡོངས་གྲགས་ནས་མང་པོ་ཞིག་ལབ་བསྡད་ཀྱི་ཡོད་མ་རེད་བ། ཨ་ནི་དེ་ད་ས་ཞིག་ཡོད་རེད་བསམ་གི། ཨ་ནི་གཞན་ནི་ད་ལྟ་ཁྲིམས་ལུགས་དེ་ཡག་པོ་ཅིག་བརྩི་དགོས་རེད་ཟེར་ཡ་གི་དེ་ནི་ད་ལག་བསྟར་གྱི་ཐོག་ནས་ག་འདྲ་བྱེད་ཀྱི་ཡོད་ཟེར་དུས། ལག་ལེན་གྱི་ཐོག་ནས་ ཆོས་ལུགས་པ་ཚོ་གི་ད་འདི་ཞིག་རེད་ཟེར་ཡ། ད་དོ་སྟེ་དེ་ཁྲིམས་མང་པོ་ཞིག་འདུག་བོད་ནང་ན་ཡོད་པའི་དེ་ཚོ་གི་གལ་སྲིད་ཁྲིམས་དེ་ཚོ་ཡག་པོ་ཅིག་ཀློག་པ་ཡིན་ན། ཡག་པོ་ཅིག་སྦྱངས་པ་ཡིན་ན། ཨ་ནི་ཁོང་ཚོ་གི་ཏན་ཏན་སོ་སོ་སྲུང་སྐྱོབ་བྱེད་ཡག་གི་ཨ་ནི་དེ་ཐོག་ནས་ལན་ཡག་མང་པོ་འདུག་ད་རྒྱུས་ལོན་ཞེ་པོ་ཅིག་བྱས་ཡིན་ན། དེ་ལས་པའི་ཆ་ནས་ཟེར་དགོས་རེད། ད་དེ་ཁྲིམས་དེ། དཔེར་ན་ཅིག་དཔེ་མཚོན་ན་ཅིག་དཔེ་མཚོན་ཅིག་བཞག་པ་ཡིན་ན་ཨ་ནི་ཁོང་ཚོ་གི་འདི་བྱེད་ཀྱི་འདུག་ཨ་ནི་སྲིད་གཞུང་གི་ཆབ་སྲིད་ཀྱི་ད་ཁྲིམས་ལུགས་དང་འགལ་བའི་ད་ཁོ་ཚོ་ཉེས་ཁྲིམས་ཀྱི་ནང་ལ་འདུག་འདི་ཆོས་ལུགས་དང་འབྲེལ་བ་ཡོད་པའི་གི་ཉེས་ཁྲིམས་ཀྱི་ཐོག་ནས་ཨ་ནི་ཆོས་ལུགས་ཀྱི་ཐོབ་ཐང་འཕྲོག་པ་དང་ཆོས་ལུགས་པ་ཚོ་གི་རང་དབང་དེ་མེད་པ་བཟོས་པ་ཡིན་ན། ཨ་ནི་ཉེས་ཁྲིམས་ཕོག་ཡ། ཐ་ན་ལོ་2་ཡན་ཆད་ཀྱི་བཙོན་ཁང་ནང་བཅུག་ཡ་གི་དེ་འདྲ་ད་སྲིད་གཞུང་གི་ལས་བྱེད་པ་དེ་ཟེར་གི་ཡོད་རེད་ད། དེ་ཅིག་བྱས། ཨ་ནི་གཞན་དེ་ཁོང་ཚོ་གི་ད་ག་ཚོད་རེད། ད་དགོན་པའི་གི་ས་གནས་གི་ཅིག་ས་རེད། དགོན་པ་གི་རྒྱུ་རྫས་རེད། དེ་གྱི་དེ་བདག་གཉེར་དེ་ག་འདྲ་བྱེད་གི་ཡོད་མེད་དེ་ཡང་ཁོང་ཚོ་ཕྱོགས་གཅིག་ནས་ཐོབ་ཐང་སྤྲད་གི་ཡོད་རེད། ཕྱོགས་གཅིག་ནས་བཀག་སྡོམ་བྱེད་གི་ཡོད་རེད། ད་ང་ཚོ་གི་དེ་བོད་ནང་ཡོད་མཁན་ཚོ་གི་དེ་བཀག་སྡོམ་བྱེད་ས་དེ་ཡ་ཅིག་འཛེམ་དགོས་རེད། དེ་འོན་ཀྱང་སོ་སོ་ལ་ཐོབ་ཐང་དུ་མ་སོང་ན་ལན་ཡ་ག་རེ་ཡོད་ན། དེ་ཤེས་པ་ཡིན་ན་ད་ཤོག་དཀར་པོ་སྒང་ལ་ཡི་གེ་ནག་པོ་བྲིས་བྲིས་ཡོད་རེད། ད་ཤེས་ས་ཡོད་ལ་མེད་ལ་ཅི་རིགས་རེད། འོན་ཀྱང་ཡང་རྒྱ་ནག་དེ་སྤྱིར་བཏང་ཁྲིམས་ཀྱི་འཛིན་སྐྱོང་བྱེད་པའི་རྒྱལ་ཁབ་ཞིག་ད་ལྟ་ཆགས་མེད་ཙང་ནི་མི་གི་འཛིན་སྐྱོང་བྱེད་ཀྱི་ཡོད་རེད་བ། མི་གི་དབང་སྒྱུར་ད་དེ་ངས་འདི་ཚོ་ཟེར་གྱི་ཡོད་པ། མི་གི་དབང་སྒྱུར་གྱི་རྒྱལ་ཁབ་ཞིག་ཡིན་ཙང་ཁོ་དེ་ཁྱེར་ནས་ཕྱིན་ནས་ཡི་གེ་ཞིག་བསྟན་པ་ཡིན་ན། ཨ་ནི་ཁོ་ཡང་མེད་པ་ལས་ནག་ཚོང་ཐོན་བྱས་ནས་གྱོང་ནག་རག་པ་ལས་ཡང་དེ་ཕན་ཐོགས་ཅིག་ཡོང་གི་རེད་བསམ་གི་རེད། ད་དེ་ནས་ཅིག་ད་ཁྱེད་རང་ཚོ་ཝིར་ཇི་ནི་ཡ་སློབ་གྲྭ་ཆེན་མོ་ཡིན་ན་རེད། ད་ཨ་རི་གི་སློབ་གྲྭ་ཆེན་མོ་མང་པོ་ཅིག་ག་དེ་ཆོས་ལུགས་དད་པ་གི་དཔེ་དོན་དེ་ཞིབ་འཇུག་བྱེད་མཁན་ཡོད་རེད། ད་ཁྱེད་རང་ཚོ་ཕན་ཚུན་བཀའ་མོལ་གནང་གི་ཡོད་ཀྱི་རེད། ཅིག་ཚང་མས་ད་ཐེངས་ཡིག་ཆ་རྒྱབ་ཤོག་དཀར་པོ་འདི་ནང་ཅིག་བལྟས་ཡོང་ན། རྒྱ་ནག་སྔར་དང་མ་འདྲ་བའི་མི་མང་ཆོས་ལུགས་ཀྱི་ཐོབ་ཐང་ཡིག་ཆ་རྒྱབ་ཤོག་དཀར་པོ་དེ་བལྟས་ན་ད་གསར་པ་འདི་འདྲ་འདྲ་ཅིག་ཐོབ་ས་རེད་བསམ་བྱས་ཅིག་ག་རེ་ར་ཅིག་ཉན་ཡ་འདུག་གས། ཅིག་ད་དེ་མིང་ཙམ་ཅིག་འགྱུར་བ་དང་ཚེས་གྲངས་འགྱུར་བ་དང་ར་མ་གཏོགས་དོན་དག་སྔ་མ་ནང་བཞིན་རེད་བསམ་ལ། ཁྱེད་རང་ཚོ་དེ་སྤྱི་ཡོངས་ཀྱི་ཆ་ནས་བག་ཆགས་ག་འདྲ་འདྲ་ཅིག་བཞག་སོང་དེ། དེ་ནང་ལན་གནས་ཚུལ་དཔེ་མང་པོ་འདུག་ཅིག་ད་རེས་རྒྱབ་ཤོག་དཀར་པོ་གི་འདི་གི་རྒྱབ་གཉེར་དེ་ལ། ཨ་ནི་ཁོ་ཚོ་འདི་བྱས་འདུག་བ། འདི་རྒྱལ་སྲིད་སྤྱི་ཁྱབ་ཁང་གིས་གཏན་འབེབས་བྱས་བཞག་པའི་ཨ་ནི་ཆོས་ལུགས་ཀྱི་ལས་དོན་ཕྱོགས་ཀྱི་ཁྲིམས་སྲོལ་ཟེར་ཞིག་ཡོད་རེད། དེ་དོན་ཚན་77་ཙམ་ཞིག་འདུག་ཨ་ནི་དེ་རིགས་དེ་ཁོ་ད་ད་རེས་དེ་ནི་སྔ་མ་གི་དེ་གསལ་བཤད་འདྲ་བོ་ཞིག་བྱེད་ཡ་ཅིག་བྱེད་ཀྱི་འདུག་ང་ཚོ་དེ་ཡིན་དེ། ད་གང་བྱེད་མ་བྱེད་རེ་བ་དེ་ནི་ཆོས་ལུགས་རང་གི་ཐོག་ནས་ཨོ་ད་ང་ཆོས་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ངས་ཅིག་ཡག་པོ་བྱེད་ཐུབ་ཀྱི་རེད་ཟེར་ཡ་གི་བོད་པའི་གི་སོ་སོ་གི་སྲོལ་རྒྱུན་གྱི་བྱེད་སྟངས་ཤིག་རེད་བ། ད་དེ་ཡིན་ན་ད་རེ་བ་རྒྱག་ས་ཡོད་མ་རེད། ཁོ་ཁྲིམས་དམ་དམ་རེ་རེད། ངས་ད་གི་གོང་ནས་ཞུས་པ་ནང་བཞིན་ཞིབ་ཚགས་པོ། ཨ་ནི་ཅིག་ད་དཔེ་དག་པོ་ཟེར་ན་ལ་འགྲིག་གི་རེད། ཁོང་ཚོ་ངའི་ཕྱོགས་ནས་དཔེ་དག་པོ་ཟེར་ན་འགྲིག་གི་རེད། གང་ལྟར་གཏན་ལ་ཁ་གསལ་བོ་རེ་བྱས་ཡོད་ཙང་ཨ་ནི། ཅིག་ལམ་ལུགས་དེ་ཅིག་དེ་སྔ་མའི་སྲོལ་རྒྱུན་གྱི་ལམ་ལུགས་དེ་ལ་ད་ཕར་ཤུགས་ཆུང་རུ་བཏང་ཡག་གི་དེ་ཕྱོགས་ཁ་པོ་བསྡད་ཡོད་རེད། དེ་བོད་ཡག་གི་དཔེ་མཚོན་གཅིག་དེ་གང་ཡིན་ཟེར་ན་ཁོང་ཚོ་གི་ད་ཁ་སང་ནས་སྔ་མ་དེ་97་གི་ལོ་གི་རྒྱབ་ཤ་དཀར་པོ་གི་ནང་ལ་མེད་བསྡད་པ་ཞིག་ད་ལྟ་ཁ་སང་ནས་ག་རེ་ལབ་དགོས་ཟེར་ན་ཨ་ནི་ཆོས་ལུགས་དེ་རྒྱ་ནག་གི་ངོ་བོ་ཅན་དུ་གྱུར་པ་ཞིག་ཡོད་རེད། ད་རྒྱ་ནག་གི་ངོ་བོ་ཅན་དུ་གྱུར་ཟེར། རྒྱ་ནག་གི་ངོ་བོ་དེ་ག་རེ་རེད་ཟེར་ན་ཨ་ནི་རྒྱ་མི་རིགས་ཀྱི་གཙོ་བའི་རིག་གནས་དང་ཆབ་སྲིད་དེ་རེད། རྒྱ་མི་རིགས་ཀྱི་རིག་གནས་དང་ཆབ་སྲིད་གཙོ་བའི་དེ་ནང་ལ་ཕར་ཕྱིན་པ་ཡིན་ན་གུང་ཁྲན་ཏང་གི་ལམ་ལུགས་དེ་རེད། གུང་ཁྲན་ཏང་གི་ལམ་ལུགས་ཕར་ལྟ་ཆུ་ན་ཆོས་ལུགས་པ་གི་ཕྱོགས་ནས་ཕར་དེ་དེ་ང་ཚོ་བོད་སྐད་སྐད་ཆ་བཤད་པ་ཡིན་ན་རྒྱང་འཕེན་པ་གི་ལྟ་བ་དེ་རེད། ད་དེ་ནི་ད་ལྟ་གི་ཡིག་ཆ་རྒྱབ་ཤོག་དཀར་པོ་དེ་གཅིག་དེ་ཡོང་དུས་རྒྱ་ནག་གཞུང་གི་འདི་ཟིག་རྒྱ་ནག་མི་མང་ཆོས་དད་པ་དུང་ཕྱུར་2་ཙམ་ཡོད་ཟེར་དེ་ཟིག་གི་འདུག་ཅིག་ད་ཁྱེད་རང་ཚོ་ཆོས་ལུགས་ཀྱི་གནད་དོན་དེ་ཞིབ་འཇུག་བྱས་ཡོང་དུས་རྒྱ་ནག་དོན་ངོ་མ་ཆོས་ལུགས་སྣ་ཚོགས་རེད། མི་འབོར་ཆེན་པོ་རེད། རྒྱལ་ཁབ་ཆེན་པོ་རེད། འདི་འདྲ་འདྲ་ཅིག་ཡ་ཅིག་ཆོས་ལ་དད་པ་བྱེད་མཁན་དུང་ཕྱུར་2་ལས་ལྷག་ཅིག་མང་ང་ཡོད་རེད། ཅིག་རྒྱ་ནག་གཞུང་གི་ཁྱབ་བསྒྲགས་བྱས་པ་དེ་དངོས་གནས་དོན་ངོ་མ་དེ་འདྲ་འདྲ་ཅིག་ཡིན་པ་ཡིན་ན། ད་རེད། དང་པོ་ངས་ཟེར་ན་ང་ཚོ་དེ་ཅིག་གསལ་བོ་ཞིག་བཟོ་དགོས་རེད། ང་ཚོའི་བསམ་པའི་ནང་གི་ཆོས་ཟེར་ཡ་ཞིག་འདུག་བ། སྲོལ་རྒྱུན་གྱི་ཆོས་ཟེར་ཡ་ཞིག་དང་རྒྱ་ནག་གི་ཆབ་སྲིད་ཀྱི་སྲིད་གཞུང་གི་བཤད་བཞག་པའི་ཆོས་དེ་གཉིས་གོ་བ་ལོགས་ཀ་རེད། ཁོ་ཚོ་གི་ཆོས་ཟེར་དེ་ནི་ཁོ་ཚོ་ཆབ་སྲིད་དགོས་མཁོ་ལ་བརྟེན་ནས་འགྲེལ་བཤད་ཀྱི་རིགས་རེད། ཁོ་ཚོ་འདོད་པ་དང་ཁེ་ཕན་ལ་བརྟེན་ནས་འདི་ཆོས་རེད་ཆོས་མེད་ཟེར་ཁོ་ཚོ་ཐག་བཅད་ཀྱི་རེད། ང་ཚོ་འདྲ་བོ་ཡིན་ན་དེ་ཁོ་ནང་པ་ཞིག་ནས་དཀོན་མཆོག་གསུམ་སྐྱབས་སུ་འགྲོ་མ་འགྲོ་དེ་གི་ལས་ཀ་ཞིག་ཡོད་རེད། དེ་གི་བསམ་བློ་བཏང་སྟངས་ཞིག་ཡོད་རེད། སྐད་ཆ་བཤད་སྟངས་ཞིག་ཡོད་རེད། དེ་གི་ནང་ནས་རང་བཞིན་གྱི་ཁོ་ཆོས་བྱེད་ཡ་གི་ལ་བརྩི་དགོས་ཀྱི་ཡོད་རེད་ད། དེ་སོང་ན་དེ་ཆོས་ཡིན་དང་མིན་ཟེར་ཡ་དེ་རྒྱ་ནག་གཞུང་གི་འགྲེལ་བཤད་བྱེད་སྟངས་དང་ང་ཚོ་ཆོས་ཁོ་རང་ངོ་བོ་འཛིན་སྟངས་ཁ་ཁ་རེད་འདུག་ཨ། དེ་གསལ་པོ་ཅིག་ཤེས་དགོས་ཀྱི་འདུག་ཨ་ནི་གཞན་དེ་ཁོང་ཚོ་གི་ད་ལྟ་ཁྱོད་རང་གི་དྲི་བ་དེ་ག་རེ་གོ་ནས་འོ་ནས། མི་འབོར་དེ། ད་མི་འབོར་དེ་མི་འབོར་ངས་བྱས་པ་ཡིན་ན་དེ་དུང་ཕྱུར་2་ཚད་གི་མ་རེད། ཁྱེད་རང་གིས་ད་གོང་ནས་བཤད་པ་དེ་ཆོས་ཟེར་དེ་ཁོ་ཚོ་འགྲེལ་བཤད་རྒྱག་སྟངས་ཤིག་ཡོད་རེད། ད་ཁོ་ཚོ་ཆོས་དེ་ང་ཚོ་འདྲ་བོ་བཤད་པ་ཡིན་ན་ནི་མི་དུང་ཕྱུར་ང་དེ་དུང་ཕྱུར་2་མི་ཚད་པའི་རྒྱུ་མཚན་གང་ཟེར་ན་རྒྱ་ནག་ལ་ནི་དུང་ཕྱུར་ད་13 14་དེ་འདྲ་ཞིག་ཡོད་ཀྱི་འདུག་བ། ཕལ་ཆེར་བྱས་ན་མི་10་གི་ནང་ལ་ནི་མི་14་གི་ནང་ལ་མི་གཉིས་མ་གཏོགས་ཆོས་བྱེད་ཀྱི་མེད་བཟོ་འདྲ་ཞིག་རེད། དེ་ཡོང་གི་མ་རེད། སྤྱིར་བཏང་རྒྱ་ནག་ཁོ་རང་སྲོལ་རྒྱུན་གྱི་ནི་ནང་པའི་རྒྱལ་ཁབ་རེད། འདི་གང་ཁོ་ཚོ་ཏའོ་ཆོས་ལུགས་ཀྱི་ནི་རྦད་དེ་ད་ག་རེ་ཟེར་ས་ཆ་རྡོ་ཆས་ཀྱི་དེ་འདྲའི་གི་གནས་སྟངས་བྱས་པ་རིག་གནས་ལ་ནི་རྒྱ་ནག་གི་མི་རིགས་ཀྱི་རིག་གནས་ནང་ཡང་འདྲེས་བསྡད་པའི་འདུག་བ། ནང་ཆོས་དེ་འདྲེས་བསྡད་ཡོད་རེད་བ། དེ་ཆ་ནས་ཁོ་ཚོ་གི་ད་རྟག་པར་དགོན་པ་ནང་ཕྱིན་རྟག་པར་ཅིག་གི་ཟེར་བ་རེད། ཆོས་ཀྱི་ཉམས་ལེན་བྱས་སྡོམ་པ་སྲུང་ཨ་ནི་དེ་འདྲས་བྱེད་མཁན་ཕལ་ཆེར་ད་མི་མང་པོ་ཞེ་པོ་ཞེ་པོ་ཡོད་ས་མ་རེད། དེ་དུང་ཕྱུར་2་དེ་ལ་ད་གཙང་མ་གཙང་མ་ཡིན་མིན་གང་ཤེས་རེད་བ་ཡ། འོན་ཀྱང་ཅིག་ཆོས་ལུགས་ཀྱི་དད་པ་ཡོད་ང་ནང་པ་ཡིན་ཟེར་གི་བསམ་བློ་འཁྱེར་མཁན་དང་ཨ་ནི་ཅིག་ད་སྨོན་ལམ་རྒྱག་ས་དང་ཨ་ནི་དུས་ཆེན་དེ་འདྲའི་ཁག་ལ་སོང་ནས་བོད་ཅིག་སྨོན་ལམ་རྒྱག་གི་འགྲོ་ཡ་དེ་འདྲའི་གི་མཛད་སྒོ་ལ་ཞུགས་མཁན་དེ་བོད་པའི་གི་ཆོས་བྱེད་ཀྱི་ནང་བཞིན་ཡིན་པ་ཡིན་ན་དབང་ཞུ་ས་ལ་དབང་ཞུ་གི་འགྲོ་ཡ་ཆོས་བཤད་ས་ཆོས་ཉན་གི་འགྲོ་ཡ་དེ་འདྲ་ཡིན་ན་དུང་ཕྱུར་2་གི་ཚད་གི་མ་རེད་བསམ་གི། ད་དེ་ན་དུང་ཕྱུར་དེ་གཉིས་དང་ཡེ་ཤུ་པ་ཡོད་རེད་བ། ཡེ་ཤུ་པ་ཕལ་ཆེར་དེ་འབུམ་1་མ་ཟིན་ཟིན་འདུག་བ། དེ་ད་ལྟ་ནང་པ་དང་བྱས་པ་ཡིན་ན་དེ་ཚད་གི་མ་རེད། དེ་གྲངས་ཀ་དེ་ཡིག་ཆ་ནས་ཁོང་ཚོ་གི་སྐབས་རེ་དེ་འདི་གང་ཅིག་ཅིག་རྒྱ་ནག་གི་ཆབ་སྲིད་ཀྱི་མཁོ་དེ་ནི་སྐབས་རེ་གྲངས་ཀ་དེ་ཁོ་ཚོ་གི་ཆབ་སྲིད་ཀྱི་དམིགས་ཡུལ་ལ་བརྟེན་ནས་ཇི་མ་ཇི་བཞིན་ལབ་གི་མ་རེད། ད་དེ་ནས་དོན་དག་གཞན་པ་ཅིག་བཏང་གི་ཁྱེད་རང་གི་གོང་དེ་སྔ་མ་གསར་བ་མེད་པ་དེ་འདི་འདྲ་ར་ཅིག་འདུག་ཟེར། ད་དེ་དོན་ཚན་གཅིག་རྒྱ་ནག་གཞུང་དང་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་གདན་ས་ཆེན་མོ་ཝེ་ཏི་ཁན། ལྷག་པར་དུ་རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་ཡེ་ཤུ་ཆོས་དཔོན་དེ་ཚོ་བླ་ཆེན་ཕོབ་གིས་རྦད་དེ་ངོས་ལེན་བྱེད་ཡ་ར་དེ་འདྲ་གི་ཅིག་སྐད་ཆ་ར་ཅིག་གསར་འགྱུར་ནང་ཐོན་གི་ཡོད་རེད། ད་ལྟ་ཁྱེད་རང་གི་ཝེ་ཏི་ཁན་གི་བར་གྱི་འབྲེལ་བ་ཅིག་གསུང་གི་འདུག་ད་ཐེངས་ཡིག་ཆ་རྒྱབ་ཤོག་དཀར་པོའི་ནང་ན་རྒྱ་ནག་གཞུང་དང་གདན་ས་ཝེ་ཏི་ཁན་གི་འབྲེལ་བ་དེ་ག་རེ་ག་རེ་བཤད་གི་འདུག་ད། ཁོ་ཚོ་སྤྱིར་བཏང་དེ་འདི་སྐོར་ལ་ད་དུང་འདི་ཡིག་ཆ་འདི་ནང་ནས་ནི་ཁོ་ཚོ་གནའ་སྔ་མོ་ནང་བཞིན་ཁ་ཕྱོགས་ཙམ་ཞིག་ལབ་བསྡད་པ་མ་གཏོགས་ཅིག་དངོས་གཞི་ལག་བསྟར་གྱི་སྒང་ནས་ད་དེ་བོད་ཝ་ཏི་ཀན་དེ་རྒྱལ་ཁབ་ཞིག་རེད་འདུག་བ། ཨ་ནི་ཡོ་རོབ་ཡོངས་ནས་ཨ་ནི་ག་ས་ཐའེ་ཝན་ལ་ཕྱི་སྲིད་ཀྱི་ཐོག་ནས་འབྲེལ་བ་ཡོད། རྒྱལ་ཁབ་དང་རྒྱལ་ཁབ་བར་གྱི་འབྲེལ་བ་ཡོད་པ་དེ་ཝ་ཏི་ཀན་གཅིག་པུ་རེད། ཁོ་གཉིས་བྱས་ཙང་དེའི་སྒང་ནས་ཁྱོན་ནས་འགྲིག་གི་ཡོད་མ་རེད། ཨ་ནི་རྒྱ་ནག་གིས་དེ་སོང་ཁ་ཕྱོགས་ག་ལ་དགོས་ཟེར་ན་ཨ་ནི་ཁྱོད་ང་དང་མཉམ་དུ་འབྲེལ་བ་བྱས་བྱས་ཨ་ནི་ངས་ཁྱོད་རང་གི་ཆོས་ཀྱི་ཨ་ནི་མཛད་སྒོ་དེ་དང་ད་ཆོས་ལུགས་ཀྱི་ཅིག་ལུགས་སྲོལ་ནང་བཞིན་གྱི་འཛིན་སྐྱོང་བྱེད་སྟངས་དེ་ང་ཚོའི་རྒྱལ་ཁབ་ནང་རྒྱ་ནག་ནང་བྱེད་ཀྱི་ཡིན་ན་ཐའེ་ཝན་གཉིས་ཕྱི་སྲིད་ཀྱི་འབྲེལ་བ་བཅད་དགོས་རེད་ཟེར་གི་དེའི་ཐོག་ནས་ཁོ་གཉིས་གཞི་རྩ་ཁོ་གཉིས་དེའི་ཐོག་འགྲིག་གི་མི་འདུག་ཨ། ཨ་ནི་ད་ཁོ་གཉིས་དེ་གསལ་བ་ཞིག་རེད། ག་རེ་ག་རེ་བྱེད་ཡོད་དགོས་ཟེར་ན་ནི། ད་ཁོ་གཉིས་དེ་གཅིག་གཅིག་ལ་ད་དགོས་བསྡད་པའི་བཟོ་འདྲ་ཞིག་རེད། ད་གསལ་བ་དེ་ནས་ཡིག་ཆ་ནང་གསལ་བོ་མི་འདུག་ཡིན་ན་ལ་ཕ་ཡིག་ཆ་ཀློག་ན་དེ་ཚོར་བ་དེ་ཡོང་གི་འདུག་ཝ་ཏི་ཀན་ངོས་ནས་ཨ་ནི་བོད་ལ་ཡེ་ཤུ་གི་གནམ་བདག་ཆོས་ལུགས་དེ་གི་གྲངས་འབོར་དེ་ལོ་རེ་ལོ་རེ་ཤུགས་ཆེན་པོ་འཕེལ་ཕྱིན། ཨ་ནི་དེ་ནས་ཡིན་ན་ཡང་རྒྱ་ནག་གི་སྲིད་གཞུང་གི་དེ་ཁོ་ཚོ་ཕལ་ཆེར་ད་རྒྱ་ནག་དེ་ཆབ་སྲིད་ངོ་ཕར་བརྗོད་བྱས་རྒྱ་ནག་གི་དམངས་གཙོ་ཡིན་ན་འདྲ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཡིན་ན་དེ་སྒང་ལ་ཁོ་ཚོ་རྒྱ་ནག་སྲིད་གཞུང་ལ་གནོན་ཤུགས་སྤྲད་ཀྱི་རེད་ཟེར་དེ་གི་ཞེད་སྣང་གི་མ་གནོན་གི་དེ་ཡོད་རེད། གནོན་གི་དེ་དུས་ཙམ་པ་ཨ་ནི་ཝ་ཏི་ཀན་དེ་ཚོ་ད་ཁོ་ཚོ་གི་ནི་གནམ་བདག་ཆོས་ལུགས་ཀྱི་མགོ་འདྲེན་མཁན་ཞིག་རེད་བ། དོན་དག་དེ་འདི་རེད། གདན་ས་ཝེ་ཏི་ཀན་གྱི་འཛམ་གླིང་ཡོངས་རྫོགས་པ་རྦད་དེ་འཛམ་གླིང་ཡོངས་རྫོགས་ཀྱི་རྦད་དེ་བི་ཤོབ་ཟེར་ཏེ་ཁ་ཆོས་དཔོན་དེ་ཆ་ཚང་བླ་ཆེན་ཕོབ་བསྐོ་བཞག་བྱེད་ཆོག་པའི་ལོ་རྒྱུས་ཀྱི་སྐུ་དབང་ཅིག་ཡོད་རེད། ད་རྒྱ་ནག་གཞུང་གིས་ངས་བྱས་ན་ཐའེ་ཝན་ད་ལྟ་ཝེ་ཏི་ཀན་གྱི་བླ་ཆེན་ཕོབ་ཆོག་པ་རྦད་དེ་རྒྱ་ནག་གི་ཆོས་དཔོན་ཚང་མ་བསྐོ་ཡ་བསྐོ་ཆོག་པ་དབང་ཚད་དེ་མོས་མཐུན་བྱས་པ་ཡིན་ན་ཐའེ་ཝན་ལ་འབྲེལ་བ་བྱེད་ཀྱི་རེད་བསམ་གི་འདུག་ཡིན་ན་ད་རྒྱ་ནག་གཞུང་གིས་གདན་ས་ཝེ་ཏི་ཀན་དང་དེ་ནས་བླ་ཆེན་ཕོབ་ལ་རྒྱ་ནག་གི་ཆོས་དཔོན་ཚང་མ་བསྐོ་ཆོག་པ་དབང་ཆ་དེ་རྒྱ་ནག་གཞུང་གིས་སྤྲད་ཀྱི་རེད་སྤྲད་ཀྱི་མ་རེད། དེ་སྤྲད་ཁག་པོ་རེད། ཞེ་དྲག་སྤྲད་ཁག་པོ་རེད། རྒྱུ་མཚན་གང་ཡིན་ཟེར་ན་ཁོ་ཚོ་འདི་སྤྱིར་ན་འདི་སྤྲད་པ་ཕྱིན་ཆད་དེ་ལ་ཨ་ནི་ད་རྒྱ་ནག་མི་མང་དེ་ཝ་ཏི་ཀན་ཟེར་ན་འདྲ་ཕར་ཕྱོགས་ནུབ་ཕྱོགས་པའི་གི་ཨ་ནི་རིག་གནས་དང་ཆོས་ལུགས་ལ་དེ་ཞེན་ཁོག་དང་ཨ་ནི་རྒྱབ་སྐྱོར་ཟེར་ན་མི་འདུག་དགའ་མོས་དེ་མང་འགྲོ་གི་རེད་བ། དེ་ལྟ་དེ་སྤྱིར་བཏང་ད་གུང་ཁྲན་ཏང་ཁོ་རང་ཟེར་ན་འདྲ་ཆོས་མེད་ཀྱི་སྲིད་གཞུང་ཞིག་དང་ཆོས་ཡོད་ཀྱི་ཨ་ནི་ཆོས་དཔོན་ཞིག་རྒྱལ་ཁབ་གཞན་གྱི་ཐད་ཀར་བསྐོ་བཞག་བྱས་བྱས་འཛིན་སྐྱོང་བྱས་པ་ཡིན་ན་ཨ་ནི་ཆོས་ཡོད་ཀྱི་ཆོས་དཔོན་དེ་ཚོ་གི་ཆོས་མེད་ཀྱི་སྲིད་གཞུང་དེ་ལ་ག་འདྲས་བརྩི་ག་ཁོ་གཉིས་ཀྱི་བར་ལ་རྒྱ་ནག་སྤྱིར་བཏང་རྩ་བའི་དམ་བཅའ་འདྲ་པོ་དེ་རེད། ཆོས་ལུགས་ཀྱི་ཐོག་ནས་ཁོང་ཚོ་དེ་ཡི་གི་རེད། ཆབ་སྲིད་ཀྱི་ཐོག་ནས་ཨ་ནི་ཁོང་ཚོ་དེ་མཉམ་འབྲེལ་དང་ཨ་ནི་དེ་ཆིག་སྒྲིལ་བྱེད་ཀྱི་ཡིན་ཟེར་གོ་རེད། ཆིག་སྒྲིལ། ཨ་ནི་ཆོས་ལུགས་ཀྱི་ཐོག་ནས་གུས་ཞུ་དང་ཨ་ནི་གཅིག་གཅིག་ལ་དེ་དག་སྣང་སྦྱང་གི་ཡིན་ཟེར་གོ་རེད། ཡིན་ན་ད་ལག་བསྟར་གྱི་ཐོག་ནས་ཁོང་ཚོ་དེ་སྤྱིར་བཏང་ཆོས་ཡོད་དང་ཆོས་མེད་གཉིས་ཨ་ནི་ལྷ་ཁས་བླངས་པ་དང་ལྷ་ལ་ ཁས་མ་བླངས་པ་མ་ཟད་གང་ལ་གང་འཚམ་ངོ་རྒོལ་བྱེད་མཁན་གྱི་སྲིད་གཞུང་གཅིག་དང་ག་རེ་ཟེར་སྒྲིག་འཛུགས་འདི་འདྲའི་གི་མི་གཅིག་ཨ་ནི་རྒྱལ་ཁབ་གཅིག་གི་ནང་ན་རྦད་དེ་ཅིག་བཤད་རྒྱུ་བསྟན་རྒྱུ་མེད་དེ་བསྡད་ཐུབ་ཀྱི་ཡོད་མ་རེད། དེ་གང་བན་ཏི་ཀན་དེ་ཡོང་པ་དང་དེ་རྒྱབ་ལོགས་ལ་ཡོ་རོབ་ཀྱི་ཕྱོགས་ཡོང་ཡོ་རོབ་ཀྱི་ཤུགས་ཡོང་གི་ཡོད་རེད་བ། དེ་ཨ་རི་གི་ཤུགས་དང་བཅས་པ་ཆ་ཚང་འདྲེས་འགྲོ་གི་འདུག་བ། དེ་ཆབ་སྲིད་རང་བཞིན་གྱི་ཕར་འདྲེས་འགྲོ་གི་ཡོད་རེད། རྒྱ་ནག་གི་དེ་དོགས་པ་བྱེད་གི་ཡོད་རེད། དེ་གི་ད་ཁོ་ཚོ་ལས་སླ་བོ་ཅིག་དེ་ཐག་ཆོད་མི་འདུག་དེ། ད་དེ་ནས་ད་དུང་དེ་འབྲེལ་བ་ཡོད་པ་ཅིག་དོན་དག་གཅིག་དེ་ག་རེ་འདུག་ཟེར་ན་ཉེ་ཆར་དེ་རྒྱ་ནག་གཞུང་དང་གདན་ས་ཝེ་ཏི་ཁན་གྱི་གྲོས་མོལ་བྱེད་ཀྱི་ཡོད། རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་ཆོས་དཔོན་ཚང་མ་གདན་ས་ཝེ་ཏི་ཁན་གྱི་བེད་དུ་མོས་མཐུན་བྱེད་ཀྱི་ངོས་ལེན་བྱེད་ཀྱི་ཡིན། དེ་འདྲ་གསར་འགྱུར་ཅིག་ཐོན་པ་རེད། དེ་མ་ཚད་དེ་ནས་སྟོན་པ་མ་ཤི་གི་སྟོན་པ་ཡེ་ཤུ་གི་འདས་ལོག་དུས་ཆེན་དེ་སྐབས་དེ་ཧྥུ་ཅན་གྱི་ཆོས་དཔོན་ཅིག་ག་སྔ་མ་ཝེ་ཏི་ཁན་གྱི་བསྐོ་བཞག་པ་ཅིག་ཆོས་དཔོན་ཅིག་ག་ཝེ་ཏི་ཁན་གྱི་བཀའ་བཏང་ནས་ད་ཁྱེད་རང་གི་བེད་དུ་མཉམ་འབྲེལ་བྱས་ནས་གཞུང་གི་བསྐོ་བཞག་བྱས་ཡོད་དེ་མཉམ་དུ་བེད་དུ་མཛད་སྒོ་ཚོགས་དགོས་གི་རེད་ཟེར་དེ་འདྲ་བཀའ་བཏང་བས། དེ་ནས་ཁོ་རང་བེད་དུ་ད་ག་ལེ་ག་ལེ་རྒས་ཡོལ་ཕེབས་ན་ཡག་པོ་ཡོད་རེད་ཟེར་དེ་འདྲ་གསུང་གི་ཡོད་རེད། གལ་སྲིད་གདན་ས་ཝེ་ཏི་ཁན་གྱི་ཅིག་རྒྱ་ནག་གཞུང་གི་བསྐོ་བཞག་བྱས་པའི་དེ་ཚོ་མོས་མཐུན་བྱས་བེད་དུ་དབང་ཚད་ཆ་ཚང་རྒྱ་ནག་སྤྲད་པ་ཡིན་ན། ཡེ་ཤུ་གནམ་བདག་ཆོས་ལ་མི་རབས་ནས་མི་རབས་ལོ་བེད་དུ་དམ་ཚིག་འགྱུར་བ་མེད་པ་བསྡད་མཁན་དེ་ཚོ་གི་གདན་ས་ཝེ་ཏི་ཁན་ན་ལྟ་སྟངས་ར་དད་པ་དམ་ཚིག་དེ་འགྱུར་བ་འགྲོ་གི་རེད་འགྲོ་གི་མ་རེད། དེ་ཏན་ཏན་འགྲོ་གི་རེད། རྒྱུ་མཚན་གང་ཟེར་རྒྱ་ནག་གུང་ཁྲན་ཏང་དང་རྒྱ་རིགས་ཀྱི་ཞེན་ཁོག་རྒྱ་ཆེན་པོ་གི་ཞེན་ཁོག་ཡོད་པའི་རྒྱ་རིགས་ཆེན་པོ་གི་ལྟ་བ་འཁྱེར་མཁན་དེ་ཚོ་རིགས་གཅིག་དེ་ཝེ་ཏི་ཁན་ནས་ཁོ་ཚོ་བསྡད་གི་མེད་ཟེར་གི་རེད། མཉམ་དུ་འགྲོ་གི་མེད་ཟེར་གི་རེད། རྒྱུ་མཚན་གང་ཟེར་ན་ཝེ་ཏི་ཁན་ཐད་ཀར་དགོས་ན་རྒྱ་མི་རིགས་ཀྱི་མཐོང་རྒྱ་མི་རིགས་ཀྱི་ཅིག་ག་སོ་ལོ་རྒྱུས་ཀྱི་ཐོག་ནས་ད་ང་ཡིན་ཟེར་ཡ་གི་དེ་ལ་གནོད་གི་ཡོད་ཟེར། དེ་སོང་ན་ཁོ་ཚོ་གི་དེ་ཁོ་ཚོ་གི་རང་ཁ་རང་གསོ་ཨ་ནི་རང་མགོ་རང་ཐོན་ཟེར་ཡ་དང་ཨ་ནི་དེ་འདྲའི་གི་དེ་ག་ཚོད་ཆ་དེ་ཅིག་ཡོད་རེད། སྲིད་ཇུས་ཤིག་བྱེད་ཀྱི་ཡོད་རེད། དེ་རྒྱ་ནག་གུང་ཁྲན་ཏང་གི་འདི་སྲིད་གཞུང་གི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་དེ་ཡིན་དུས་ཙམ་པ་ག་རེ་བྱུང་གི་རེད་ཟེར་ན་ཨ་ནི་ཡེ་ཤུ་གི་སྲོལ་རྒྱུན་གྱི་ངེས་ཆ་ལ་དེ་ཆོས་དཔོན་བསྐོས་པ་ཙམ་མ་ཟད་ད་ཆོ་ག་ཆོས་ལུགས་དང་རྒྱུ་མཚན་ཆོ་ག་ཕྱག་ལེན་ཅིག་ཡོད་རེད་བ། སྒྲིག་ལམ་དང་བཅས་པ་ཆ་ཚང་དེ་འཐོར་ཡ་ཉེན་ཁ་ཡོད་དེ། ཡིན་ཡང་གུང་ཁྲན་ཏང་གི་དམིགས་ཡུལ་དེ་རེད། ཀྲུང་གོའི་ངོ་བོ་ཅན་དུ་བསྒྱུར་ཟེར་ཡ་དེ་རྒྱ་མི་རིགས་ཀྱི་ངོ་བོ་དུ་བསྒྱུར། རྒྱ་མི་རིགས་ཀྱི་ངོ་བོ་དུ་བསྒྱུར་བ་དེ་རྒྱ་རིག་གནས་རིག་གནས་དེ་རྒྱ་ནག་གི་ཆབ་སྲིད་ཀྱི་རིག་གནས་སྒང་ལ་ཕར་ཁྲིད་ཀྱི་འདུག་བ། དེ་ཁྲིད་དུས་ཡེ་ཤུ་ལ་ཁོ་གཉིས་ཁ་བྲལ་བ་མ་ཟད་ཐ་ན་གནམ་བདག་ཆོས་ལུགས་སྲོལ་རྒྱུན་གྱི་བྱེད་ལུགས་བྱེད་སྟངས་དང་ལྟ་གྲུབ་དེ་ཡང་ཆེས་ཕལ་ཆེར་འགྱུར་བ་འགྲོ་གི་རེད། དེ་མ་ཟད་ད་རེས་ད་ཐེངས་ཀྱི་འདི་ལྟེ་རྒྱབ་ཤ་དཀར་པོ་འདི་ནང་ལ་ཁོང་ཚོ་གི་ཨ་ནི་ཆོས་ལུགས་ཀྱི་གྲུབ་མཐའ་དང་ལྟ་གྲུབ་འདི་ལ་ཨ་ནི་ཀྲུང་གོ་གི་རང་བཞིན་ཅན་ཡང་རྒྱ་ནག་གི་རང་བཞིན་ཅན་གྱི་དེ་འདྲའི་གི་ཨ་ནི་ཕྱོགས་ལ་ཕར་བསྒྱུར་བཅོས་བཏང་ཡ་དང་འགྲེལ་བཤད་རྒྱག་ཡ་གི་ཨ་ནི་ཤུགས་རྒྱག་གི་ཡོད་ཟེར་དེ་ཟེར་གི་འདུག་བ། ད་དེ་ནས་འདི་གདན་ས་ཝེ་ཏི་ཁན་གྱི་འདི་ནས་ཅིག་བོད་དོན་ལ་ཕར་འབྲེལ་བ་ཐད་ཀར་ཆགས་ཐུབ་པ་དང་བོད་པ་དཔེ་དེ་ཅིག་གདན་ས་ཝེ་ཏི་ཁན་དང་འབྲེལ་བ་ག་འདྲ་འདྲ་ཅིག་ཆགས་པ་ཡིན་ན་བོད་པ་ཐད་ཀར་དཔེ་དེ་འབྲེལ་བ་ཆགས་ཐུབ་པ་དོན་ཚན་གཅིག་དེ་ངས་ག་རེ་མཐོང་གི་འདུག་ཟེར་ན། ད་ཆོས་སྡེ་ཚང་མ་རྒྱ་ནག་ཅན་དུ་བསྒྱུར་དགོས་ཀྱི་ཡོད་ན། ད་སྲོལ་རྒྱུན་གྱི་དགོན་སྡེ་དེ་ཁྱེད་རང་གིས་ད་ལྟ་རྦད་དེ་ད་མེད་པ་བཏང་གི་རེད་ཟེར། ད་དེའི་དམིགས་ཡུལ་དེ་རེད་ཁྱེད་རང་གསུངས་སོང་། ད་ག་ནང་བཞིན་ཡིག་ཆ་རྒྱབ་ཤ་དཀར་པོའི་ནང་ན་རྦད་དེ་ཅིག་སློབ་གླིང་སློབ་གླིང་སློབ་གླིང་ཟེར། ཆོས་ལུགས་ཀྱི་སློབ་གླིང་དེ་འདྲ་གསར་པ་མང་པོ་བཙུགས་པ་ཡིན་ཟེར་གྱི་འདུག་ད་རིམ་པས་རིམ་པས་བོད་ལ་ཅིག་སྲོལ་རྒྱུན་གྱི་ལོ་དེ་སྟོང་ཕྲག་གི་སྔོན་ནས་རྦད་དེ་བྱུང་བཞག་པའི་དགོན་སྡེ་ཁག་འདི་ཚོ་ཉམས། རྒྱ་ནག་གཞུང་གིས་བཙུགས་པའི་ཅིག་ད་ཆོས་ལུགས་ཀྱི་སློབ་གྲྭ་འདི་འདྲ་འདྲ་ཅིག་གི་ངོ་བོ་ཕར་འགྱུར་བའི་ཉེན་ཁ་ཡོད་མེད། ལྷག་པར་དུ་ད་ཅིག་བོད་པའི་རྦད་དེ་ད་གོང་ས་མཆོག་གཙོ་བོ་གྱུར་པའི་ཅིག་བླ་མ་ངོས་འཛིན་བྱེད་ཡ་འདི་འདྲ་སྐུ་དབང་ཡོད་མཁན་འདི་ཚོ་རྦད་དེ་ད་ཆོས་བརྒྱུད་ཚང་མ་གི་བླ་མ་གི་རྦད་དེ་ངོས་འཛིན་བྱེད་ཡ་འདི་ཚོ་རྦད་དེ་རྩ་མེད་བཏང་ཡ་མཐར་ཐུག་གི་དམིགས་ཡུལ་ཅིག་ཡིན་ནམ་མིན་ན། འདི་ལྟ་ཡོད་པ་རེད། ད་རྩ་མེད་ཟེར་ན་གང་ཞིག་ད་གང་ཐད་ཁོང་ཚོ་གང་བཤད་དང་ཁོང་ཚོ་འོག་ལ་100%ཐམ་པ་རྦད་དེ་ལགས་སོ་ཟེར་ཡ་གི་བསྡད་ཐུབ་པ་དེ་འདྲ་ཞིག་ཁོ་ཏན་ཏན་བཟོ་གི་དེ་རེད། ད་དེང་སང་རྒྱ་ནག་དཀའ་ངལ་ཅིག་ག་རེ་འཕྲད་བསྡད་ཡོད་ཟེར་ན་ཕྱོགས་གསུམ་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། ཆོས་ལུགས་ཀྱི་དང་འབྲེལ་བ་ཡོད་པའི་ཐོག་ནས་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གི་ད་ཡང་སྲིད་དང་འབྲེལ་བ་ཡོད་པའི་གི་གང་ལྟར་ཆོས་ལུགས་ཀྱི་ཕྱོགས་ནས་ད་རྒྱ་གར་ཕྱོགས་ནས་རྦད་དེ་ད་ཉིན་མཚན་མེད་རྒྱ་ནག་གཞུང་གི་ཁོ་ཚོ་དོགས་ཟོན་བྱེད་དགོས་ཡ་དང་ཨ་ནི་སེམས་ཁྲལ་བྱེད་དགོས་ཡ་མགོ་ན་བསྡད་ཡོད་རེད་བ། དེ་གཅིག་བྱས། ཨ་ནི་ཡང་ཝ་ཏི་ཀན་གྱི་ཕྱོགས་ནུབ་ཕྱོགས་ནས་གནམ་བདག་ཆོས་ལུགས་དང་དེ་གི་རྗེས་འབྲང་པ་ཚོ་གི་ཡང་རྒྱ་ནག་སྲིད་གཞུང་ནང་ལ་དཔེ་རྙོག་དྲ་བཟོ་གི་རེད། ད་བོད་ནང་ལོགས་ནས་དང་རྒྱ་ནག་ནང་ལོགས་ནས་དཔེ་ད་གནམ་བདག་ཆོས་ལུགས་ཀྱི་ཆོས་པ་དེ་ཚོ་གི་ད་ལྷ་ཁང་མང་པོ་ཞིག་བརྒྱབ་བྱས། དཔེར་ན་ཁོ་ཚོ་ལྷ་ཁང་5000ཙམ་ཅིག་བརྒྱབ་ནས་ནི་དེ་ནི་ག་ཚོད་རེད་མང་པོ་ཞིག་བཤིག་དེ་འདྲ་ཞིག་བྱས་འདུག་ཨ། ད་བོད་ནང་ལ་ཡིན་ན་བླ་བྲང་སྒར་གཅིག་པུ་ལ་ཆ་བཞག་ན། ཁོ་མི་འབོར་ཆེ་རུ་ཕྱིན། ས་ཆ་རྒྱ་ཆེ་རུ་ཕྱིན། དེ་བྱེད་དུས་ཙམ་པ་ནི་ཁོ་ཡང་སྤྱི་ཚོགས་ནང་ལ་ད་རིག་གནས་དང་ཆོས་དང་གང་གི་ཐོག་ནས་སྐད་ཡིག་དང་གང་ག་འཛིན་སྐྱོང་བྱེད་ཡ་གང་ཅིག་ཤུགས་ཤིག་སླེབས་ཡོང་གི་ཡོད་རེད་བ། དེ་རྒྱ་ནག་གཞུང་གིས་ཡང་ཁོ་སེམས་ཁྲལ་བྱེད་དགོས་ཡ་ཞིག་བྱས་ཙང་རྒྱ་ནག་གཞུང་ལ་ཆོས་ལུགས་ཀྱི་ཐོག་ནས་ད་ཕྱོགས་གསུམ་ནས་ནང་ལོགས་ནས་བོད་ཀྱི་ཕྱོགས་དང་ཡེ་ཤུ་གི་ཕྱོགས་ནས་ཁོ་གནོན་ཤུགས་སྤྲད་ཀྱི་བསྡད་ཡོད་རེད། ཨ་ནི་རྒྱ་གར་ཕྱོགས་ནས་རྒྱལ་བ་རིན་པོ་ཆེ་དང་ད་སྐྱབས་བཅོལ་ལ་ཡོད་པ་གི་དེ་ཚོ་གི་ནི་ཆོས་ལུགས་ཀྱི་ཕྱོགས་ནས་གཙོ་བོ་བྱས་པའི་གནོན་ཤུགས་ཡོད་པ་རེད་བ། ད་བྱས་ཙང་དེ་འདྲའི་གི་རྒྱབ་ལྗོངས་ཀྱི་འོག་ནས་བཤད་པ་ཡིན་ན་ད་ཁོང་ཚོ་མ་འོངས་པ་ག་རེ་ཡིན་ན་མིན་ན་ཁོང་ཚོ་གི་དེ་ཟེར་གི་ཡོད་རེད། ད་དེང་སང་གི་ དེ་དུས་ཚོད་དང་འཚམ་པ། སྤྱི་ཚོགས་ཀྱི་དེ་ཡར་རྒྱས་གོང་འཕེལ་ཕྱིན་པའི་གི་འོ་དེ་གི་གོམ་འགྲོས་དང་མཐུན་པའི་སྒོ་ནས་ཨ་ནི་ཆོས་ལུགས་དེ་ཚང་མ་ལོ་དེ་བྱེད་དགོས་རེད་ཟེར། རྒྱ་ནག་གི་ཆབ་སྲིད་དང་འཕྲོད་པ་ཨ་ནི་མཐུན་པོ་བྱེད་པ་ཨ་ནི་རན་པ་ཡིན་པ། དེ་འདི་ལྟར་རན་པ་ག་འདྲ་ཞིག་བྱེད་ག་ཟེར་ན་ད་ལྷོད་གླིང་ཟེར་དེ་རེད། ལྷོད་གླིང་དེ་ཡང་དེ་རེ་བ་ཆེན་པོ་ཟིག་མེད་པ། ད་ཁོ་ཚོ་མ་འོངས་པ་ཆབ་སྲིད་ཀྱི་འགྱུར་བ་བཏང་ན་མ་ད་ལྟ་ནས་འོན་ཏེ་རེ་བ་ཆེན་པོ་ཡོད་མ་རེད། རྒྱུ་མཚན་གང་ཟེར་ན་བླ་བྲང་གིས་དེ་འདྲའི་ཡག་པོ་ཞིག་བརྩི་གི་ཡོང་དགོས་པ་ད་2017་གི་ལོ་ནས་ཟླ་བ་8་པའི་གི་དེ་གསར་འགྱུར་དང་དེ་བས་ན་ཇར་མན་གི་དེ་ཇར་མན་རླུང་འཕྲིན་ཁང་གི་ནང་ཇར་མ་ནི་གི་རླུང་འཕྲིན་ཁང་དེ་དེ་དུས་ཙམ་པ་ཁོང་ཚོ་གི་དེ་ནང་ལ་ནི་དཀར་མཛེས་ཀྲོའུ་གི་དེ་སྤྱི་བདེ་ལྷན་ཁང་གི་འགན་འཛིན་གཞོན་པ་དེ་དང་དེ་མིན་གྱི་འཐབ་ཕྱོགས་གཅིག་གྱུར་པུའུ་གི་འགན་འཛིན་གཞོན་པ། ཡང་གཞན་པ་གི་དེ་ས་གནས་ཀྱི་ད་ལྟ་དམངས་སྲིད་ལས་ཁུངས་ཀྱི་དེ་འདྲའི་ལས་བྱེད་པ་ཏང་ཨུའི་ཏང་གི་སྐུ་ཚབ་བཅས་བྱས་ནས་དེ་འདྲའི་དྲུང་ཆེ་ཆེན་མོ་བྱས་ནས་བླ་བྲང་གི་སློབ་གྲྭ་ནང་ཕྱིན་པ་མ་ཟད་དེ་ནང་ཕྱིན་ནས་ནི་ཏང་ཨུའི་ཧྲུའུ་ཅི་ཟེར་ན་དྲུང་ཆེ་ཆེན་མོ་གི་གོ་ས་དེ་ནི་ལྷོད་གླིང་གི་སློབ་གཙོ། ཨ་ནི་དེ་འོག་གི་འཛིན་སྐྱོང་གི་འགན་འཛིན་གཙོ་བོ་དེ་ཁོ་ཚོ་མི་ལྔ་དྲུག་ཙམ་ཅིག་དེ་ནང་སླེབས་བསྡད་འདུག་བ། ད་དེ་འདྲའི་གི་ནི་ཁོ་ཚོ་ག་རེ་ཟིག་གི་འཛིན་སྐྱོང་བྱེད་ག་ད་དཔེར་ན་ཆོས་མི་ཤེས་མཁན་མི་གི་ཆོས་ཤེས་མཁན་ཅིག་ལ་ནི་འཛིན་སྐྱོང་བྱེད་ཐུབ་ཀྱི་ཡོད་ན་ཨ་ནི་དེ་ད་དེ་ཁོ་ཆོས་ཤེས་མཁན་མི་གི་འདི་ག་མེད་ཡ་རེད་བ་དེ། ད་རྒྱ་ནག་གི་ཉམས་ཞིབ་པ་ཡིན་ན་རེད། གཞུང་འབྲེལ་མི་སྣ་ཡིན་ན་རེད། ད་བོད་པ་འདི་ཚོ་དཔེ་དེ་དངོས་གནས་རྒྱ་ནག་གཞུང་ལ་དགའ་ཡ་རྒྱ་ནག་གཞུང་ལ་དཔེ་དེ་ཅིག་སེམས་པ་འཁོར་དགོས་ན། འཁོར་མི་ཐུབ་ཡ་འགག་རྩ་རུ་མ་སོང་ན་དེ་བོད་པའི་ཆོས་ལུགས་པ་དང་དགོན་སྡེ་ཁག་དཔེ་དེ་ཐུག་བསྡད་ཀྱི་འདུག་ད་བོད་པའི་ཆོས་ལུགས་ཇི་སྲིད་དཔེ་དེ་བོད་པའི་ཆོས་ལུགས་པ་དང་དགོན་སྡེ་ཁག་འདི་ཡོད་པ་ཡིན་ན་བོད་པ་འདི་ག་དུས་ཡིན་ན་རྒྱ་ནག་གཞུང་དང་རྒྱ་ནག་རྒྱལ་ཁབ་བ་བློ་སེམས་དེ་ཡག་པོ་ཅིག་འཁོར་ཐུབ་ཀྱི་མི་འདུག་ཟེར་ཏེ་ཁོང་ཚོ་ཞིབ་འཇུག་ར་དེ་འདྲ་གནང་གསང་བ་ར་དེ་འདྲ་གནང་ཡིག་ཆ་ནང་ཐོན་ཡོང་གི་འདུག་བ། ད་ཁྱེད་རང་གིས་ཅིག་བལྟས་པ་ཡིན་ན། བོད་མི་རིགས་ཀྱི་ཅིག་བླ་སྲོག་གནས་ས་རིག་གཞུང་གི་རྩ་བ་གནས་ས་ར་འདི་ཚོ་ཅིག་དགོན་སྡེ་ཁག་འདི་འདི་འདྲ་གི་ཉེན་ཁ་ཅིག་འཕྲད་ཡོང་པ་ཡིན་ན་ཅིག་བོད་པ་ཚོ་ངོས་ནས་སོ་སོ་གི་རྦད་དེ་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ས་ཡིན་ན་ར་རིག་གཞུང་གི་རྩ་བ་འདི་སྲུང་སྐྱོབ་བྱེད་ས་འདི་ཚོ་ཅིག་ད་འཐབ་རྩོད་བྱེད་ས་ར་ཅིག་རིག་པ་སྒྲིམ་དགོས་ཡ་དེ་ག་རེ་ག་རེ་ཡོད་རེད་ད། ལགས་སོ། ད་དེ་ཧ་ལས་པའི་དྲི་བ་ཡག་པོ་ཞིག་གནང་སོང་ཐུགས་རྗེ་ཆེ། འདི་ང་ཅིག་འདི་འདྲ་ཞིག་དྲན་སོང་ཨ་ནི། ང་2017་གི་ལོ་འདི་ཕ་ཡུལ་ལ་ཁ་བྲལ་ལོ་30་གི་རྗེས་ལ་ང་ཅིག་ཐེབས་རེད། དེ་ནས་ང་ཚོར་སྣང་ཞིག་ཤུགས་ཆེན་པོ་ཞིག་ནི་ག་རེ་བྱུང་བས་ཟེར་ན་ཨོ་ད་རྒྱ་གར་ནང་བཞུགས་མཁན་གྱི་ལོ་60་ཡན་ཆད་ཀྱི་ད་དགའ་ལྡན་གསེར་ཁྲི་རིན་པོ་ཆེ་རེད། ས་སྐྱ་གོང་མ་རིན་པོ་ཆེ་རེད། རྙིང་མའི་ཆོས་བརྒྱུད་ཁག་ནང་བླ་ཆེན་ཁག་མང་པོ་ཞེ་པོ་ཞིག་ཡོད་རེད། དེ་ག་ནང་བཞིན་གྱི་ནི། བཀའ་བརྒྱུད་ཀྱི་ནས་ཆེ་ཚང་རིན་པོ་ཆེ་ཚང་ད་ཁོ་ཚོ་རིན་པོ་ཆེ་དེ་བླ་ཆེན་མང་པོ་ཞིག་འདུག་ད་ཁོ་ཚོ་ད་དངོས་གནས་ཡིན་གཅིག་མིན་གཅིག་བོད་ལ་ཕེབས་དགོས་ཀྱི་འདུག་བསམ་སོང་། ཨ་ནི་དེ་དགོས་རྒྱུ་མཚན་གང་ཡིན་ཟེར་ན་དགོན་པ་ཁག་ད་སྟོབས་ཆེན་པོ་ཞེ་པོ་ཞིག་ཆགས། ཨ་ནི་མི་མང་འཚོ་བ་དཔེ་ཡར་རྒྱས་ཕྱིན། ཨ་ནི་དགོན་པ་མང་པོ་ཞིག་བརྒྱབ་བྱས་དེ་ན་གྲྭ་བ་ཉུང་ཉུང་། ཡང་མིན་ན་གྲྭ་བ་ཡོད་མཁན་དེ་ཚོ་ལ་ད་རྗེ་ཀུན་བུ་འདྲ་བོ་དང་བླ་བྲང་དུ་བ་ཡིན་ན་འདི་རྦད་དེ་ད་ཞོགས་ཀའི་ཆུ་ཚོད་7་པ་གོང་ལ་དགོན་པ་རེད། 7་པ་ནས་དགོང་དག་ཕལ་ཆེར་ཆུ་ཚོད་5་པ་བར་དུ་ཨ་ནི་ཚོང་ཁང་བཟོ་འདྲ་ཞིག་རེད། ཨ་ནི་འགྲེམས་སྟོན་ཁང་བཟོ་འདྲ་ཞིག་རེད། ཨ་ནི་དེ་ག་རེ་བསྟན་གྱི་ཡོད་ཟེར་ན་ད་ཆོས་ཡག་པོ་ཅིག་ཤེས་ན་མ་ཟད་དེ་འགན་འཁྱེར་མཁན་འགོ་ཁྲིད་མཁན་གྱི་མི་སྣ་དེ་ཆེ་ད་ཆེ་བའི་བཟོ་འདྲ་མ་འདང་བའི་བཟོ་འདྲ་གི་དཀའ་ངལ་འདི་འཕྲད་ཀྱི་འདུག་བ། དེ་ན་ངས་ད་ལྟ་འདི་སྐབས་འདི་གོ་སྐབས་ཟིན་རྗེས་ཨ་ནི་ཁོང་རྣམ་པ་ཚོ་རྒྱ་གར་ནང་བཞུགས་མཁན་སྐྱབས་བཅོལ་བཞུགས་མཁན་ད་ཁོང་ཚོ་ད་ལོ་50་ལྷག་ཙམ་སྐྱབས་བཅོལ་བཞུགས་ཡོད་ཀྱི་འབྲས་བུ་དེ་སྨིན་ཡོད་རེད་བསམ་གྱི་ཡོད་རེད། ཁོ་རང་ཚོ་ཐུགས་ཕན་དེ་གསོས་ཡོད་རེད་བསམ་གྱི་འདུག་ད་ཁོང་ཚོ་ཡིན་གཅིག་མིན་གཅིག་ཕ་ཡུལ་ལ་ཕེབས་རྗེས་ཨ་ནི་བོད་ཀྱི་ས་དེའི་ཐོག་ནས་སྐད་དང་ཨ་ནི་མི་རིགས་ཀྱི་ག་སོ་སྲོལ་རྒྱུན་དེ་ནང་ད་གཙོ་ཆེ་ནང་ཆོས་རེད། དེ་འཛིན་སྐྱོང་བྱེད་ཡག་གི་ནུས་པ་ཁོ་ཚོ་སྟོན་ཐུབ་ཀྱི་རེད། ཁོ་ཚོ་ཨ་ནི་གནང་རོགས་གནང་ཟེར་ངས་དེ་ཅིག་ཞུ་སྙིང་འདོད་སོང་། དེ་ནས་ད་མི་རིགས་ཀྱི་ག་སོ་རེད། རེད། ད་མ་འོངས་པ་ལ་ད་འདི་འདྲ་བྱས་ན་ངས་ད་ལྟ་དཔེ་མཚོན་ཞུ་ཡ་དེ་རེད། དཔེར་ན་ཨ་མཆོག་རིན་པོ་ཆེ་འདྲ་བོ། དེ་ནས་ཇོ་ནང་གི་བཀྲ་ཤིས་རྒྱལ་མཚན་རིན་པོ་ཆེ་ཟེར་ཡོད་རེད། ཁོང་ཚོ་བོད་ལ་ཕེབས་རྗེས་ད་སྨན་ཁང་བརྒྱབ། རྒན་གསོ་ཁང་བརྒྱབ། དྭ་ཕྲུག་ཁང་བརྒྱབ། ཨ་ནི་དེ་ནས་སློབ་གྲྭ་དེ་འདྲའི་རོགས་པ་བྱས། ཨ་ནི་ཧ་ལས་པའི་ལས་ཀ་ཞིག་བྱས་ཤག་ཨ་ནི་དེ་བྱེད་སྟངས་ཀྱི་དཔེ་མཚོན་བྱེད་ས་ཞིག་ཡིན་ཙང་ངས་དེ་འདྲའི་གི་ནུས་པ་ཐོན་མཁན་གྱི་རྒྱ་གར་ནང་དཔེ་མང་པོ་ཞེ་པོ་ཡོད་རེད། ཨ་ནི་དེ་ཡིན་ཙང་དེ་རེ་བ་དེ་ད་དེ་ནས་ཡོད་ཀྱི་རེད་བསམ་གི། བོད་པའི་མི་རིགས་ངོས་ནས་བླ་ཆེན་ཚོ་འགོ་ཁྲིད་ནས་བོད་ལ་ཕེབས་པ་ཡིན་ན། ཨ་ནི་དེ་ནས་བོད་པའི་ནང་ལོགས་ནས་ལ་ད་ལྟ་རྒྱ་ནག་གི་སྲིད་གཞུང་གི་དེ་བྱེད་འདུག་བ། ད་རེས་ད་ལྟ་དཀར་པོ་གི་འདི་ནང་ལ་ཏའོ་ཅོ་ནང་ཆོས་དང་དེ་ཏའོ་གི་ཆོས་ལུགས་གཉིས་ཀ་དཔེ་ཚོང་ལ་གཉིས་ཀ་འབྲེལ་བ་བྱེད་རྒྱུ་མང་དྲགས་ནས་ཁོ་ཚོ་བཀག་སྡོམ་བྱེད་མཁན་ཟེར་ཁྲིམས་མང་པོ་ཞིག་བཟོས་བཞག་དེ་ཡང་ད་དེ་འདྲ་བོ་ཡིན་ན་ཨ་ནི་བོད་པའི་ཚོ་གི་སོ་སོ་གིས་གཟབ་གཟབ་བྱས་བྱས་ཨ་ནི་ད་བོད་ལ་འདི་རྒྱ་ལག་འདྲ་དེ་འདྲའི་མང་པོ་ཁ་ཆད་ཞིག་འདུག་བ། དེ་ད་ནི་སོ་སོ་གི་མི་རིགས་ཀྱི་ངོ་བོ་དེ་སོ་སོ་གིས་འཛིན་དགོས་ན་གཙོ་བོ་བོད་ཀྱི་ས་ཐོག་ནས། ཨ་ནི་སྐད་གཙོ་བོ་བྱས་བྱས། དེ་ནི་རྒྱལ་བ་རིན་པོ་ཆེ་ཡིན་ན་འདྲ། ད་དེ་ནི་བོད་ནང་ནས་དེ་འདྲའི་དེ་རིང་ཁ་སང་བླ་མ་མང་པོ་ཞིག་ཐོན་གྱི་འདུག་ཁོང་ཚོ་ལ་འདི་མི་སྐྱ་ཚོ་ལ་སློབ་གྲྭ་བཙུགས་ནས་ད་སློབ་གྲྭ་དེ་ནང་ལ་ཕེབས། ཨ་ནི་དགོན་པ་གི་དེ་ད་ཁོ་ཚོ་ངོས་ནས་རྒྱ་ནག་སྐད་ཆ་དེ་རེད། དུས་ཚོད་དང་རྗེས་ཟིན་པའི་གི་ཨ་ནི་ནང་ཆོས་ཤིག་དང་ཨ་ནི་བོད་པའི་ནང་ཆོས་ཤིག་སྦྱངས་པ་ཡིན་ན་ངས་རེ་བ་ཡོད་རེད་བསམ་གི། དེ་མ་གཏོགས་ད་དཔལ་འབྱོར་སྒང་ལ་མགོ་འཁོར། ཨ་ནི་དེ་ཡ་དཔེ་ཆ་དེ་ལ་ནི་ག་ཚོད་ད་ཅིག་རྒྱ་ནག་ནང་ནས་ཡ་འཁྱེར་ཡོང་དགོན་པ་དེ་འདྲ་རྒྱབ་ཅིག་དེ་ནས་སོ་སོའི་དགོན་པ་ནང་ལ་བསྡད་ནས་ད་དེ་ན་གྲྭ་རྒྱུན་མེད་པ་ཡིན་ན་རྗེས་མ་དགོན་པ་སྟོང་པ་ཆགས་འགྲོ་གི་རེད། ད་ནི་བོད་སྐད་ཡིག་དང་ཨ་ནི་ཆོས་ལུགས་མཐར་ཐུག་དེ་ཏན་ཏན་གནོད་པ་ཆེན་པོ་ཡོད་རེད་བསམ་གི་ངས། ལགས་སོ། ང་ཚོ་གོང་དུ་བཅར་འདྲི་ཞུ་ས་ཝི་ཇི་ནི་ཡ་སློབ་གྲྭ་ཆེན་མོའི་ཆོས་ལུགས་དང་ཆབ་སྲིད་ཉམས་ཞིབ་པ་བསྟན་འཛིན་ཐོས་བསམ་ལགས་རེད། བསྟན་འཛིན་ཐོས་བསམ་ལགས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ལགས་སོ། ཁྱེད་རང་། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་བགྲོ་གླེང་གི་མདུན་ལྕོག་གངས་རིའི་བྲག་ཅ། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10པ་ནས་དང་པོའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24་ལ་གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། འགོག་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག། ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་འཚོལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOA ཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། ད་ལྟ་རྒྱ་ནག་གཞུང་གིས་ཤིན་ཅང་གི་ཡུ་གུར་པ་ཚོ་ཕྱོགས་ཡོངས་ནས་གནོན་སྡོམ་སྣ་ཚོགས་ཤིག་བྱེད་ཀྱི་ཡོད་པའི་གནས་སྟངས་ལ་བགྲོ་གླེང་བྱ་རྒྱུ་དང་། དེ་རིང་གི་བརྗོད་གཞི་གཉིས་པ་དེ་བཀའ་མོལ་གནང་མཁན་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཕེབས་ཡོད། དབང་ཕྱུག་ལགས། ད་ཅིག་འདས་པའི་ལོ་ཁ་ཤས་ཅིག་ནས་ཤིན་ཅང་གི་གནས་ཚུལ་དེ་རྟག་པར་ར་ཤི་ཡའི་གསར་འགྱུར་ནང་མཐོང་ཐུབ་ཡོད་པ་དེ་འདྲ་འདྲ་ཅིག་ལྷག་པར་དུ་གཟའ་འཁོར་འདིར་ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མི་མང་པོ་ཅིག་གིས་པེ་ཅིན་དུ་བཅའ་སྡོད་ཨ་རིའི་གཞུང་ཚབ་པ་རྦད་དེ་ཤིན་ཅང་གི་གནས་སྟངས་དེ་གཟིགས་ཞིབ་པ་ཕེབས་དགོས་ཀྱི་འདུག་ཟེར་དེ་འདྲ་གི་རྦད་དེ་ཅིག་སྐུལ་ལྕག་ནན་པོ་བཏང་བ་འདི་འདྲ་བྱས་སོང་། ཨ་ནི་ཅིག་ཨ་རིའི་གཞུང་ཚབ་པ་ཤིན་ཅང་གཟིགས་ཞིབ་པ་ཕེབས་དགོས་དེ་སྐུལ་ལྕག་བཏང་དགོས་དེ་འཕྲལ་ད་རྒྱུ་རྐྱེན་མང་པོ་ཅིག་འཕྲལ་གྱི་རྦད་དེ་རྒྱུ་རྐྱེན་དེ་ག་རེ་ག་རེ་བྱུང་ཡོད་པ་རེད། གཙོ་བོ་དེ་ད་རེས་ཁ་སང་འདི་ཁྱེད་རང་གསུངས་ནང་བཞིན་རེད། ཤིན་ཅང་ནང་ལོགས་དམ་དྲག་ཆེར་ཕྱིན་པའི་གནས་ཚུལ་མང་པོ་ཞིག་བྱུང་བ་འདི་ནང་ནས་མངོན་གསལ་དོད་ཤོས་རེད་ཅེས་ད་མི་མང་པོ་ཅིག་གིས་དོ་སྣང་བྱས་དེ་ཡིན་ན། འདས་པའི་ལོ་གཅིག་ལྷག་ཙམ་ནང་ལོགས་ལ་ཡ་ཤིན་ཅང་ནང་ལ་ཡ་ད་ཁོ་རང་ཚོ་ཕ་གིར་ཟེར་ཡ་བྱས་འདི་སློབ་སྦྱོང་འཛིན་གྲྭ་ཟེར་བྱས་ལབ་ཀྱི་འདུག་ང་ད་གང་ལྟར་མི་གཅིག་གིས་ཕྲན་བུ་གཅིག་གིས་གང་ལྟར་སྣང་བ་མ་འགྲོ་སོགས་རེད། མང་ཆེ་བ་ཡུ་གུར་མི་རིགས་ཡིན་ས་རེད། འདི་ནས་ཡིན་ན་ཧ་སི་ཁ་བ་མི་རིགས་ཀྱི་ཏོག་ཏོག་ཙམ་ཡོད་ས་རེད། དེ་འདྲའི་མང་པོ་ཞེ་པོ་ཅིག་ཡིན་ན་ཕ་གིར་ད་སློབ་སྦྱོང་འཛིན་གྲྭ་ཡིན་ཟེར་ཁྲིད་ཕྱིན་བྱས་ཕ་གིར་ཡ་ད་བཀག་ཉར་བྱས་པ་ཟེར་ནའི་མི་འདུག་སློབ་སྦྱོང་འཛིན་གྲྭ་ཟེར་ནའི་མི་འདུག་ད་བཙོན་ཁང་རང་ད་མ་རེད། དེ་ལས་དེ་འདྲ་བྱས་བྱས་འདིའི་གྲངས་ཀ་དེ་ཡིན་ན་ད་བཤད་སྲོལ་མང་པོ་ཞིག་འདུག་ཁ་ཤས་ཟེར་ན་ཅིག་འབུམ་2་བྱས་ཡོད་རེད། ཁ་ཤས་ཟེར་ན་འབུམ་5་ཟེར་གྱི་འདུག་ཁ་ཤས་ཟེར་ན་ས་ཡ་1་ཙམ་ཡོད་རེད་ཟེར་བྱས་བྱས་ཙང་ཀ་ཨ་མི་རི་ཀའི་ད་གྲོས་ཚོགས་ཀྱི་གོང་མའི་ཨ་ནི་འཐུས་མི་ཡིན་ན་རུ་པིའོ་དང་ཨ་ནི་གྲོས་ཚོགས་འོག་མའི་འཐུས་མི་ཡིན་ན་སི་མིཐ་ཁོ་ན་གཉིས་ཀས་མཉམ་རུབ་ཀྱི་ཐོག་ནས་ཡིན་ན་ཡི་གེ་དེ་ཕུལ་དགོས་ཡ་རྒྱུ་མཚན་དེ་རེད་ཤག་ཡི་གེ་དེ་ཡིན་ན་ཨ་ནི་ཨ་མི་རི་ཀའི་པེ་ཅིན་ལ་ཡ་བཅའ་སྡོད་གནང་མཁན་གྱི་གཞུང་ཚབ་ཆེན་མོ་ལ་ཡ་གནང་རྒྱུ་རེད་ཤག་ཡི་གེ་དེའི་ནང་དོན་གཙོ་བོ་དེ་ལ་ཡ་ཨ་ནི་ཁོ་རང་གཉིས་ཀས་འདོད་པ་ད་ཅིག་གི་ངས་ད་ལྟ་ཞུས་པའི་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་དང་ཡང་གནས་ཚུལ་མང་པོ་གཞན་པ་ཅིག་ལ་ཡ་བལྟས་པ་ཡིན། ལྟ་ཞིབ་བྱས་པ་ཡིན་ན་མི་ཕལ་ཆེར་འབུམ་5་ཙམ་ནས་ཅིག་ས་ཡ་1་ཙམ་ཕལ་ཆེར་ཨ་ནི་སློབ་སྦྱོང་འཛིན་གྲྭ་ཟེར་མཁན་དེ་ནང་ལ་ཡ་ཨ་ནི་རྦད་དེ་བཀག་ཉར་བྱས་བྱས་བཞག་བཞག་ཡོད་ས་རེད། ད་དེ་ཡིན་ན་ཞེ་པོ་ཅིག་གི་ཨ་ནི་ད་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་བ་དང་ཆོས་ལུགས་རང་དེ་ཚོ་ལ་གང་ག་གང་ཅིར་ག་ནས་བལྟས་པ་ཡིན་ན་ལས་ཞེ་དྲག་གི་ཉེན་ཚབས་ཆེན་པོ་ཅིག་རེད། བྱས་ཙང་ད་ཨ་མི་རི་ཀའི་ཕ་གིའི་གཞུང་གིས་ལྷག་པར་དུ་ད་ཕ་གིའི་ཨ་རིའི་གཞུང་ཚབ་པེ་ཅིན་བཞུགས་མཁན་གཅིག་ངོས་ནས་ཡིན་ན་དང་པོ་དེ་གནས་ཚུལ་དེ་ཚོའི་སྐོར་ཡིན་ན་ད་རྒྱ་ནག་གཞུང་ལ་ཡ་ཕར་ཨ་རིའི་ངོས་ནས་ཡིན་ན་སེམས་འཚབ་ཡོད་པ་དེ་བཤད་ཡ་དང་དེ་ལས་གལ་ཆེ་ཞིག་ད་ད་རེས་འདི་འདྲ་དམིགས་བསལ་ཅིག་ག་ཚོད་རེད། ད་ཨ་མི་རི་ཀས་དེ་རྒྱ་ནག་ནང་ལོགས་དང་ལྷག་པར་དུ་ཤིན་ཅང་དང་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་ད་བློ་འཚབ་ཡོད་པ་ད་ནམ་རྒྱུན་ནས་གསུང་གི་ཡོད་རེད་པ། ད་རིང་འདི་ན་ཡང་དངོས་སུ་རང་ལག་ལེན་བསྟར་དགོས་ཡ་ཅིག་ཡིན་ན་ཨ་ནི་ཕ་གིའི་ཨ་རིའི་ཨ་ནི་གཞུང་ཚབ་ཁང་གིས་ཡིན་ན་ཕ་གིའི་ད་པེ་ཅིན་ཡོད་གཞུང་ཚབ་ཁང་གིས་ཡིན་ན་ཨ་ནི་ཤིན་ཅང་ནང་ལོགས་ཀྱི་གནས་སྟངས་དེ་ཚོ་ལ་ཡང་ལྟ་ཞིབ་བྱེད་དགོས་པ་མ་ཟད་ཡིན་ན་ཨ་ནི་ལྷག་པར་དུ་ནི་སློབ་སྦྱོང་དེ་འདྲའི་ནང་བཅུག་ད་མི་མང་པོ་ཅིག་བཀག་ཉར་བྱེད་དགོས་རེད་པ། འདིའི་ལས་ཀ་དེ་དམ་དྲག་གི་ལས་དོན་འདི་དང་ཐད་ཀར་འབྲེལ་བ་ཡོད་པའི་ཡིན་ན་ཨ་ནི་ཅིག་གིས་ད་ཤིན་ཅང་ནང་ཡོད་པའི་རྒྱ་ནག་གཞུང་གི་འགོ་ཁྲིད་དེ་ཚོའི་མི་སུ་ཡིན་མེད། མི་དེ་ཚོའི་མིང་ཡིན་ནའི་རེད། ལས་ཀ་ཡིན་ནའི་རེད། ཁོ་ཚོས་ག་འདྲས་བྱས་འབྲེལ་བ་དེ་ན་ཆགས་ཀྱི་ཡོད་མེད་དེ་ག་དེ་ཡིན་ན་ རྩད་གཅོད་ཡག་པོ་བྱས་ཐོ་བཟོ་གི་འདུག་ད་དེ་ཡག་བཟོ་དེ་ཚོ་བཟོ་ཡག་དམིགས་ཡུལ་གཙོ་བོ་དེ་ཡིན་ག་རེ་ཟེར་ན། དེ་ཨ་མི་རི་ཀའི་ནང་ལོགས་ལ་ཡ་ཁྲིམས་ཅིག་ཡོད་རེད། མེག་ནེ་སི་ཀི་ཁྲིམས་ཟེར་མཁན་ཅིག་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ཟེར་མཁན་དེ་ག་རེ་ཟེར་ན། ལོ་ཁ་ཤས་ཤིག་གོང་ལ་ཡིན་ན་ཨུ་རུ་སུ་ལ་ཡ་ཨ་ནི་གཅིག་གི་མི་གཅིག་གིས་ཡིན་ན་ཁོ་རང་རྩིས་པ་ཅིག་རེད། དངོས་གནས་བྱས་ན་དེ་ཡིན་ན་བཙོན་ཁང་ནང་ལ་གྲོངས། བཙོན་ཁང་ནང་ལ་ད་གྲོངས་ཟིན་ལས་ཕལ་ཆེར་བསད་པ་ཡིན་གྱི་རེད། ད་ཨུ་རུ་སུས་ཨ་ནི་ཁོ་རང་གི་གཙོ་བོ་དེ་ཡིན་ན་ད་དེའི་གནས་ཚུལ་དེ་ཡིན་ན་མིང་ཁོ་རང་མིང་བཏགས་བྱས་ཡིན་ན་ད་གཙོ་བོ་ག་རེ་ཟེར་ན་སྐབས་དེ་ཡིན་ན་ཨ་རིའི་གྲོས་ཚོགས་ནང་ལ་ཁྲིམས་བཞག་བྱས་ཁྲིམས་གཞི་དེ་ནང་ལོགས་ལ་ཡིན་ན་ད་གང་ལྟར། ཨུ་རུ་སུའི་ནང་ལོགས་ལ་ཡ་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་མཁན་གྱི་དཔོན་རིགས་མི་སྒེར་རེད་ད། དཔོན་རིགས་མི་སྒེར་དང་ཨ་ནི་དོ་བ་ཡང་ཅིག་གཞུང་ཚོང་པ་དང་འདི་དོ་བ་མཉམ་དུ་ལག་པ་ཉེ་འབྲེལ་བྱེད་མཁན་ཡོད་རེད་པ། དེ་ཚོའི་མིང་དེ་ཚོ་རྩད་གཅོད་བྱས་བྱས་ཡིན་ན་མི་དེ་ཚོ་ཡིན་ན་ཨ་མི་རི་ཀའི་ནང་ལ་མཇུག་མ་ཡིན་ན་ཡོང་མ་ཆོག་ཡ། མི་དེ་ཚོའི་དོ་ཨ་མི་རི་ཀའི་ནང་ལོགས་ལ་ཡ་ཕ་མ་སྤུན་ཀྱག་དོ་བ་སློབ་གྲྭ་དང་འདི་ཡོང་ཡ་དེ་ཚོ་བཀག་འགོག་བྱེད་ཡ། ལྷག་པར་དུ་ཡིན་ན་མི་དེ་ཚོའི་དོ་བ་ཨ་མི་རི་ཀའི་ནང་ལོགས་ལ་ཡ་ཨ་རིའི་དངུལ་ཁང་དང་དེ་ཚོ་ནང་དངུལ་དང་འདི་བཞག་ཡིན་ན་དེ་གའི་གང་ག་ལོག་ཁོང་ཚོས་ད་ཅིག་གི་བཀག་ཡ། འདི་འདྲའི་གི་ཁྲིམས་ཤིག་བཟོས་ཡོད་རེད། ད་ཁྲིམས་འདི་ཡིན་ན་ལོ་གཉིས་གོང་ལ་རྒྱ་ཆེར་བཏང་བྱས་ཡིན་ན་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ད་འགྲོ་བ་མིའི་ཐོབ་ཐང་ལྟ་མཁན་ཡིན་ལབ་པ་རེད། བྱས་ཙང་ད་རིང་འདི་སྔས་མ་ད་རྒྱུན་དུ་དང་མ་འདྲ་ག་ཚོད་རེད། དམིགས་བསལ་ག་རེ་རེད་འདུག་ཟེར་ངས་ད་གིན་ཞུ་ཡ་དེ་རེད། ཅིག་རྒྱུན་དུ་ཡིན་ན་ད་རྒྱ་ནག་གཞུང་ལ་ཡ་འགྲོ་བ་མིའི་ཐོབ་ཐང་ལ་ཡ་ཅིག་བློ་འཚབ་ཡོད། དེ་འདྲ་མ་བྱེད་རོགས་ཟེར་ལབ་དུས་ཙམ་པ་ད་དྲང་པོ་བཤད་ན་གཞུང་གིས་ད་འགན་འཁྱེར་ཁག་པོ་རེད་བ། མི་སྒེར་སུ་གང་ཅིག་རྒྱ་ནག་ནང་ལ་མི་སུ་གང་ཅིག་ལ་འགན་ཡོད་མ་རེད་བ། འགན་འཁྲི་མེད། ད་ད་ལྟ་ཡིན་ན་ད་རིང་འདི་ཡིན་ན་དངོས་གནས་རེད་ལག་བསྟར་ར་བྱས་པ་ཡིན་ན་ད་ཤིན་ཅང་ནང་ལོགས་དངོས་གནས་ཕའི་ཝུ་གུར་མི་རིགས་ལ་ཡ་གདུག་རྩུབ་བཏང་མཁན་གྱི་མི་ད་རྒྱ་མི་དཔོན་པོ་ཡིན་ན་རེད། ཡང་ཡུ་གུར་མི་རིགས་ཕའི་དཔོན་པོ་འདི་མང་པོ་ར་དེ་ཚོའི་མིང་རེ་ཅིག་དངོས་གནས་ཡ་ཅིག་བཏོན་བྱས་ཅིག་བྱས་པ་ཡིན་ན་ད་མི་དེ་ཚོ་དེར་སྐད་ས་ཡིན་ན་རྒྱ་ནག་ནང་ལོགས་དཔོན་རིགས་དེ་ཚོ་ད་ཡུ་གུར་ཡིན་ན་རེད། བོད་པ་ཡིན་ན་རེད། རྒྱ་མི་ཡིན་ན་རེད། དཔོན་རིགས་དྲག་ག་དེ་ཚོ་རྒྱུ་ཆེན་པོ་ཡོད་རེད། རྒྱུ་ཆེན་པོ་ཡོད་དུས་ཁོ་ཚོའི་སྤུ་གུ་དང་དེ་ཚོ་སློབ་གྲྭ་བཏང་གི་རེད། ཁོ་རང་ཚོ་ཀྱང་ཡུལ་སྐོར་སྤྲོ་འཆམ་ཡོང་གི་རེད། སྡུག་ཉེས་ནི་འདོད་པ་ལས་ཁོ་ཚོའི་ཚོང་ལས་འདི་འདོད་པ་བྱེད་ཀྱི་ཡོད་འགྲོ། ད་དེ་ཚོ་སུམ་དེ་བཀག་ཡ། ད་དེ་ཡིན་ན་འདི་ཨུ་རུ་སུར་བྱས་བྱས་ག་ཚོད་རེད། རྒྱུན་དུ་དང་མ་འདྲ་གི་ནུས་པ་ཆེན་པོ་ཐོན་ཡ་དེ་ནི་མི་སྒེར་གྱི་དངོས་གནས་ལས་ཀ་དེ་ཚོ་ནང་ཞུགས་མཁན་མི་དེ་ཚོ་ལ་ཡ་སོ་སོའི་སྒེར་གྱི་འཚོ་བ་དང་དཔལ་འབྱོར་དང་ཨ་ནི་འགྲུལ་སྐྱོད་བྱེད་ཡ་ལ་ཡ་བཀག་འགོག་བྱེད་ཐུབ་ཀྱི་རེད། ད་དེ་ནས་ཤིན་ཅང་ཅིག་བསམ་བློ་སློབ་སྦྱོང་གི་འཛིན་གྲྭ་ཚོགས་བྱ་ཟེར་གི་ཡོད་རེད་དེ། སློབ་གསོ་རྒྱག་གི་འདུག་ཟེར་དུས་ཅིག་བོད་པ་ལ་མཚོན་པ་ཡིན་ན་དགོན་སྡེ་ཁག་འདི་སྲིད་བྱུས་དེ་སྔ་མ་ནས་ལག་བསྟར་བསྟར་རེད། དོན་དག་དཔེ་གསལ་བོ་ཡོད་རེད། ཁ་བྲལ་ལ་ངོ་རྒོལ་བྱེད་དགོས་ཡ། དེ་ནས་ཏང་ལ་དགའ་ཞེན་བྱེད་དགོས་ཡ། མེས་རྒྱལ་ལ་དགའ་ཞེན་བྱེད་དགོས། དེ་འདྲ་དོན་ཚན་ཁ་ཤས་ཅིག་ཡོད། ད་བོད་ལ་དེ་འདྲ་ཡོད་རེད། ད་གསལ་བོ་རེད། ཤིན་ཅང་ལ་ལག་ལེན་བསྟར་གི་ཡོད་འདི་སློབ་གསོ་འདི་རིགས་ག་རེ་ཅིག་སྤེལ་གི་འདུག་ཟེར་གི་འདུག་རེད། ད་འདི་གའི་གང་ག་ལོ་གཅིག་བྱེད་དུས་ཙམ་པ་བོད་ལ་བྱས་ཚར་བ་རེད། འདི་མི་འོག་བྱེད་མཁན་དེ་ཡང་ད་ལྟ་ཕ་གིའི་ཤིན་ཅང་ལ་ཡོད་པའི་འགོ་ཁྲིད་གཙོ་དེ་ཁྲེན་ཆོན་གོ་གིས་ཡིན་ན་ཧ་ལམ་བོད་ཀྱི་འདི་ག་དེ་ཕ་གིར་འཁྱེར་བའི་བཟོ་འདྲ་འདུག་ད་ཡིན་ནའི་ལས་ག་རེ་ཟེར་ན་ངས་བྱས་ན་དེ་ཡང་ཕྲན་བུ་མ་འདྲ་ཅིག་ག་རེ་འདུག་ཟེར་ན། ཤིན་ཅང་ནང་ལོགས་ད་རེས་ག་རེ་བྱེད་ཡག་དེ་ཡིན་ན་ངས་ད་ལྟ་ཞུས་པ་ནང་བཞིན་བྱས་རེད། ད་གང་ལྟར་གྲངས་ཀ་དེ་ག་བརྟན་པོ་དུ་མི་འདུག་དེ་གང་ལྟར་འབུམ་ཁ་ཤས་ཅིག་མི་ཅིག་འདི་བཅུག་ཡོད་ཟེར། འདི་ནང་ལོགས་ལ་སློབ་སྦྱོང་འདི་འདྲའི་ནང་ཁོ་གཞི་རྒྱ་དེ་ཞེ་པོ་ཆེ་འདུག་ཨ། གཞི་རྒྱ་ཆེ་མ་གཏོགས་ཛ་དྲག་དེ་ཞེ་པོ་ཆེ་ཡོད་ས་རེད། བྱས་ཙང་འདི་དངོས་གནས་ཞེ་པོ་ཅིག་བློ་འཚབ་བྱེད་དགོས་ཅིག་རེད་ཤག་ད་ཤིན་ཅང་ནང་ལོགས་ལ་ཡ་ད་ཁོ་ཚོས་སྐྱོན་བརྗོད་བྱས་ད་ད་བས་ད་མཚམས་མཚམས་དངོས་གནས་ད་ཅིག་གི་མི་ལ་བཤད་ན་འཛམ་བུ་གླིང་ང་མི་སུ་བཤད་ན་ལས་ད་གད་མོ་ལངས་མཁན་རེད། ཁ་ཤས་ཨ་རི་རིང་པོ་བཞག་མཁན་དེ་དེ་སློབ་སྦྱོང་འཛིན་གྲྭའི་ནང་དགོས་མཁོ་ཁ་སང་ཁ་ཆེ་དེ་ཡིན་གྱི་ཁ་ཆེ་ཞྭ་མོ་འདི་ཅིག་སྒོར་སྒོར་གོན་ཡོད་པ་དེ་འདྲས་གོན་མཁན། བུ་མོ་མགོ་ལ་ཡ་ད་ཁ་ཆེ་དེ་མགོ་རས་དཀྲིས་འདུག་ཨ། འདི་འདྲས་དཀྲིས་མཁན། ཨ་ནི་ཐ་ན་ཕར་བཞག་བྱས་ཨ་ནི་ཕྱུ་པ་ཁོ་ཚོའི་ཁ་ཆེ་འདི་རིང་པོ་གོན་མཁན་འདི་འདྲས། ཨ་ནི་འདི་ནང་ལ་འདུག་འདུག་པ་ལ་ཡ་ད་ཅིག་གི་ངས་འདུག་པ་ལ་ཡ་དར་སྐད་སུ་འདི་ཤིན་ཅང་དང་འབྲེལ་བ་ཡོད་པའི་འདི་ག་རེ་ཅིག་གི་སྤྱི་ཚོགས་དྲ་ལམ་འདི་སྒང་ལ་ཡ་ཝི་གུར་མི་མ་རེད། ད་ཝི་གུར་མི་འདི་ཁྱོན་ནས་ཧ་ལམ་དེང་སང་བཤད་ནུས་མི་འདུག་ཨ། རྒྱ་མི་འདི་ཤིན་ཅང་ན་བསྡད་མཁན་རྒྱ་མི་དེ་འདྲས་ཀྱི་ཨ་ནི་དྲན་རྒྱུ་འདི་མང་པོ་འདུག་ད་དེ་ཚོ་ནང་ཁ་ཤས་དཔེ་ཆ་བཞག་པ་ན་ད་ལོའི་ཨ་ནི་རྒྱ་མིའི་ལོ་གསར་སྐབས་ལ་ཡ་ད་རྒྱ་མིའི་ལོ་གསར་གྱི་ད་གང་ལྟར་གནམ་གང་དགོང་དག་དེ་ཁོང་ཚོས་ཇའོ་ཙི་ཟེར་གི་རེད་པ། ཨ་ནི་ཝི་གུར་དེ་གང་ག་ཇའོ་ཙི་ཟ་ག་ཨ་ནི་རྒྱ་མིའི་མི་ཚང་ནང་སྐད་བཏང་ནས་འོ་མིན་ཕར་ཟ་ག་ཕྱིན་ནས་ཟ་ག་འགྲོ་གི་རེད། དེ་མ་ཟད་ནས་སློབ་སྦྱོང་འཛིན་གྲྭ་སྐད་བཏང་གི་འདུག་ཟེར་མཁན་དེ། ད་གང་ལྟར་འདི་ཅིག་བོད་ནང་བྱུང་བ་དེ་ག་བྱས་པ་མ་ཟད་དེ་ལས་གང་ལྟར་རྒྱ་ཆེ་དང་ཛ་དྲག་ཆེ་དང་། ཨ་ནི་འདིའི་རྒྱུ་མཚན་དེ་བོད་ནང་ལོགས་ལ་ཡ་ད་བོད་ནང་ལོགས་ལ་ཡ་དཔེ་ཆ་བཞག་ན་ལོ་ཁ་ཤས་ཤིག་གོང་ལ་ཡ་ཡིན་ན་རྒྱ་གར་ལ་ཡ་དུས་འཁོར་མཇལ་འགྲོ་མཁན་དེ་ག་དེ་ཨ་ནི་ལྷ་སའི་ནང་ལོགས་ལ་ཡ་ཚུར་སློབ་སྦྱོང་འཛིན་གྲྭ་བཙུགས་སོང་ང་། ད་དཔེ་ཤིན་ཅང་ནང་ལ་ད་དེ་འདྲས་དཔེ་ད་ག་ས་ག་བཙུགས་ཡོད་ས་རེད། བྱས་ཙང་ཞེ་པོ་ཅིག་དངོས་གནས་བློ་འཚབ་ཆེ་བྱེད་དགོས་ཡ་རེད་ཟེར་འདུག་ད་དེ་ནས་ད་བོད་པ་ཚོ་ཕྱི་ལོགས་ཡོད་པ་ནང་བཞིན་གྱི་ཅིག་ཤིན་ཅང་གི་ཡུ་གུར་པ་ད་དེ་ལས་ལྷག་པའི་རྦད་དེ་ས་ཡ་མང་པོ་ཕྱི་རྒྱལ་ཡོད་རེད། དེ་འདྲ་སོང་ཙང་ཅིག་ཉེ་དུས་ཅིག་ནས་ཤིན་ཅང་ན་ཡོད་པའི་རྦད་དེ་ད་ཕ་མ་བུ་ཕྲུག་ཡིན་ན་རེད། དེ་ཕྱི་རྒྱལ་ན་དེ་ཚོ་རྦད་དེ་འབྲེལ་བ་གཅོད་དགོས་ཡ། ཅིག་ཁ་པར་བཏང་མི་ཆོག་པ། སྐད་འཕྲིན་ནང་ནས་སྐད་ཆ་བཤད་མི་ཆོག་པ། ད་ཅིག་དེ་ནས་ལྷག་པར་དུ་ རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་འབྲེལ་ཡོད་རྒྱལ་ཁབ་དེ་ཚོར་གནོན་ཤུགས་སྤྲད་བྱས་ཡུལ་སྐོར་པ་རྦད་དེ་ཚུར་རྩིས་སྤྲོད་བྱེད་དགོས་དེ་རྦད་དེ་ཤུགས་ཆེ་མང་རུ་འགྲོ་གི་མི་འདུག་རེད་ཤག་ད་དེ་ངས་བྱས་ན་གཅིག་བོད་དང་ད་ལྟ་འདུག་བལྟས་པ་ཡིན་ན་ཞེ་དྲག་ཕ་གིའི་ཤིན་ཅང་ནང་སྡུག་ཡོད་པའི་བཟོ་འདྲ་འདུག་ད་བོད་ནང་ལོགས་ལ་ཡང་བོད་མི་འདི་དང་ཕྱི་ལོགས་སྤུན་ཀྱག་ཡོད་མི་འདི་ཕ་གིར་ཡང་འཇིགས་སྐུལ་བྱས་མི་འདི་ཏན་ཏན་ཡོད་ཀྱི་རེད་ལ། ང་ཚོ་འདུག་ཏོག་ཏོག་གོ་ཡ་འདུག་ཡིན་ནའི་སྤྱིར་བཏང་བྱས་པ་ཡིན་ན་འདུག་ད་གཅིག་ཕྱི་ལོགས་ཡོད་པའི་བོད་པ་ཚོ་ཡིན་ན་བོད་ནང་ལོགས་ལ་ཡང་ད་སྤུན་ཀྱག་ཚོ་ལ་ཡང་ཆབ་སྲིད་དང་འདི་ད་སྐད་ཆ་བཤད་ས་ཡོད་མ་རེད་ལས། གཅིག་གི་ད་ནང་གི་གཅིག་འཚོ་བའི་གནད་དོན་དང་འདི་འདྲ་ལ་ད་དར་གས་སུ་ད་བར་གཅིག་གི་ཝི་ཆེ་དང་ཝི་ཤིན་ཟེར་མཁན་དེ་ཚོའི་སྒང་ལ་ཕར་ཚུར་སྐད་ཆ་བཤད་བྱས་ད་ཚོ་ད་སྤྱིར་བཏང་རྒྱུན་ལྡན་རེ་ཆགས་བསྡད་ཡོད་རེད། ད་ཡིན་ནའི་ལས་ཤིན་ཅང་ནང་ལོགས་ལ་ཡང་ད་གཅིག་གི་འདས་པའི་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ཡང་དེ་ཚོ་ཞེ་པོ་ཅིག་དམ་དྲག་བྱས་བྱས་ཡིན་ན། ཕ་གིར་ཡོད་པའི་ཕ་མ་སྤུན་ཀྱག་དེ་ཚོ་མང་ཆེ་ག་ཡིན་ན་ད་ཁོ་ཅིག་འགྲོ་བཅད་ནི་མི་ཤེས། ད་སྐད་ཆ་མ་བཤད་རོགས་ཅེས་བཤད་ནི་ཡག་པོ་མི་འདུག་ཟེར་བྱས་བཅད་མཁན་མང་པོ་ཞིག་འདུག་ས་ལ། ད་ག་ནང་བཞིན་བསྡད་ཡོད་པའི་ད་གང་ལྟར་དེ་ཚོ་ལ་ཡང་ན་ཅིག་བཅད་མེད་པ་ཡིན་ན་ར་བསྡད་ཡོད་པའི་དེ་ཚོ་ཡིན་ན་ད་དོ་བ་ལ་ཡང་ཅིག་དཔེར་ན་ཅིག་བྱས་ན་ཧྥ་རན་སི་དང་ཡིན་པ་ཡིན་ན་ཧྥ་རན་སི་མི་སེར་བྱས་ཚར་བའི་ཡུ་གུར་མི་རིགས་དེ་ཚོ་ཡིན་ན་ཁོ་ཚོའི་ཕ་གིའི་ཅིག་གི་ཧྥ་རན་སི་གི་ད་མི་སེར་རང་ཡིན་ནའི་ལས་ཁོ་ཚོའི་ལག་འཁྱེར་དང་དེ་ཚོ་ཨང་ཀི་དང་དེ་གའི་གང་ག་ཕར་བསྐུར་ཤོག་བྱས་བྱས། ད་དེ་ཚོ་ཅིག་ད་དངོས་གནས་བྱས་ན་མི་ཧྥ་རན་སིའི་ཁྲིམས་ནས་འགལ་བ་ཡིན་གྱི་རེད་བ། དེ་ག་རེ་ཟེར་ན་རྒྱ་ནག་མི་སེར་སྐོར་མ་རེད་བ། ད་ག་ནང་བཞིན་ཡིན་ན་ད་ཕྱི་རྒྱལ་གནོན་ཤུགས་སྤྲད་ཟེར་ཙམ་པ་གནོན་ཤུགས་ཆེ་ཤོས་ཅིག་ག་རེ་ཟེར་ན་མངོན་གསལ་དོད་ཤོས་ཅིག་ཨི་ཇེབ་ལ་ཡ། ད་ཕ་གིའི་ཨི་ཇེབ་ལ་ཡ་ཕ་གིའི་ནི་ཡུ་གུར་གྱི་མི་རིགས་འདི་མང་པོ་ཅིག་སློབ་སྦྱོང་བྱས་བསྡད་མཁན་དེ་མང་པོ་ཅིག་ཡོད་ཟེར། ད་ཁོང་ཚོ་ཁ་ཆེ་ལབ་སྟངས་ཡོད་ར། དེ་ཚོ་ཚང་མ་ད་རྒྱ་ནག་དང་ཨི་ཇེབ་འབྲེལ་བ་ཡག་པོ་ཡོད་ཙང་དེ་ག་ལ་ཡ་གནོན་ཤུགས་སྤྲད་བྱས་ཡིན་ན་ཚུར་ནང་ལ་ཡ་ལོག་ཤོག་ཟེར་ལོག་ག་ཚོད་རེད། ད་ཤིན་ཅང་ཚུར་ཕྱིར་ལོག་བྱེད་བཅུག་ཡ་དང་། ད་ག་ནང་བཞིན་ཐའི་ལེན་དང་ད་བར་ཁེམ་བོ་ཌི་ཡ་དང་བོད་ཁྱིམ་ནི་ད་འདི་ཉན་ནས་རྩིས་སྤྲོད་བྱེད་བཅུག་ཡ་དེ་མང་པོ་བྱེད་ཀྱི་ཡོད་རེད། འདི་ནང་བཞིན་གྱི་ད་ཤིན་ཅང་གི་གཡས་གཡོན་ཡོད་པའི་ཐ་ཇིག་སི་ཐན་དང་ཁ་ཛག་སི་ཐན་དང་དེ་ཚོ་ལ་གནོན་ཤུགས་ཞེ་པོ་སྤྲད་བྱས་ཕ་གིར་ཡ་དེ་བྱས་དང་། ཨ་ནི་འདི་ནས་དམིགས་བསལ་ཡིན་ན་ད་ཕྱི་ལོགས་ལ་ཡོད་པའི་ཤིན་ཅང་གི་ད་བར་ད་འགྲོ་བ་མིའི་ཐོབ་ཐང་ཆེད་དུ་ད་ལས་དོན་པ་དེ་སྐད་གྲགས་ཆེ་འདི་ཡོད་རེད་བ། དེ་ཚོ་རང་རྒྱ་ནག་གཞུང་རང་གི་ད་རྒྱལ་སྤྱིའི་འདི་ཨ་ནི་ག་ཚོད་རེད། ཉེན་རྟོག་གི་ཚོགས་པ་འདི་ཡོད་རེད། དེ་ཚོ་བརྒྱུད་བྱས་ཡིན་ན་མི་དེ་ཚོ་ཡིན་ན་ཨ་ནི་ག་ད་ཅིག་གི་འཇིགས་སྐུལ་པ་རེད། ཨ་ནི་རྒྱལ་ཁབ་ག་ལས་ནས་ཟིན་བྱས་ཨ་ནི་རྒྱ་ནག་ཚུར་རྩིས་སྤྲད་རོགས་ཟེར་མཁན་དེ་འདི་འདྲས་ཀྱི་མང་པོ་བྱེད་འདུག་བྱས་ཙང་དེ་ཚོའི་ད་ཨ་འདི་དཔེར་ཆ་བཞག་ན་ཨ་འདི་རང་འདི་ཡང་བོད་ནང་ལོགས་ལ་ཡ་ད་མ་ཚང་བོད་ནང་གནས་སྟངས་སྡུག་པོ་ཞེ་དྲག་ཡོད་རེད། དེ་ལས་འདི་རང་འདི་བྱུང་ཡོད་མ་རེད་བ། ད་དེ་ལས་ལྷག་གི་ཅིག་ཡོད་དེ། ད་ང་བོད་ནང་ཅིག་མ་བྱུང་བ་ཟེར་བ་མིན་འགྲོ། ཅིག་དེ་འདྲའི་གནས་ཚུལ་གཞན་པ་ཅིག་ཤིན་ཅང་འདི་ཅིག་གི་འདུག་བ། ཅིག་མི་གི་ཁྲག་གི་དཔེ་མཚོན་དེ་རྦད་དེ་བྱུང་བ་སྤྲད་གོ། མིག་གི་རྦད་དེ་མདོག་དེ་ག་འདྲ་ག་འདྲ་ཡིན་མིན། དེ་ནས་དེ་ཁ་པར་གང་གྲངས་ཚང་མ་བྱུང་བ་ཐོན་གོ་ཡ། ཐ་ན་ཁྱིམ་ཚང་རྦད་དེ་ཅིག་བྲིས་ར་དེ་འདྲ་ག་ཚོད་ཡོད་མེད་ཨང་ཀི་རྒྱབ་ཅིག་དེ་འདྲ་མང་པོ་ཅིག་ཤིན་ཅང་ཅིག་ཡོད་ས་རེད་བ། རེད། ད་ཤིན་ཅང་ནང་ལོགས་ལ་ཡང་གཅིག་གི་གཞུང་གིས་ཨ་ནི་མི་ལ་ཡང་ལྟ་རྟོག་སོགས་རེད་ལྟ་ཞིབ་བྱས་འབྱོར་བ། ད་དེ་ཞེ་པོ་ཅིག་གི་ཨ་ནི་ད་རྒྱ་ནག་ནང་ལོགས་ནས་ད་ཕལ་ཆེར་ཆེ་ཤོས་དེ་རེད་ཤག་དེ་སྔོན་ལ་ཡིན་ན་སྔོན་མ་ཡིན་ན་བྱས་པ་ཡིན་ན་བོད་རང་སྐྱོང་ལྗོངས་ནང་ཆེ་ཤོས་རེད་ཟེར་བ་རེད། དཔེར་ཆ་བཞག་ན་ལྷ་སའི་ནང་ལོགས་ལ་ཡང་མིའི་ཆ་སྙོམས་ཀྱི་བརྒྱ་ཆ་དཔེ་བས་ཡིན་ན་པར་ཆས་བཙུགས་ཡ་འབྱོར་བ་ལྷ་ས་མང་ཤོས་རེད་ཤག་ཅེས་ཟེར་གྱི་འདུག་དེ་ལས་ད་དེ་རིང་ཁ་སང་ཕལ་ཆེར་ཤིན་ཅང་མང་ཆགས་བསྡད་ཡོད་ས་རེད། ཁྱེད་རང་གསུངས་ནང་བཞིན་དམིགས་བསལ་ཡིན་ན། ཅིག་གིས་ད་ཟླ་བ་གཅིག་གཉིས་ཤིག་གོང་ནས་འགོ་བཙུགས་བྱས་ཡིན་ན་ཤིན་ཅང་ནང་ལོགས་ལ་ཡ་གཟུགས་པོ་བརྟག་དཔྱད་བྱེད་ག་ཤོག་ཟེར་མི་གང་ག་ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱབ་ནས་ཡོང་བཅུག་བྱས་འདིའི་ཁྲག་དང་དེ་ཚོ་ལེན་བྱས་ཁྲག་དེ་ནས་བརྒྱུད་བྱས་ད་དེང་སང་DNA་ཟེར་རྩད་གཅོད་སྐོར་བ་དེ་ག་ནང་བཞིན་ད་འདི་མི་གཅིག་གི་གདོང་གི་ངོ་ཐག་ཆོད་ཡག་དེ་འདྲས་མང་པོ་ཅིག་གིས་བཙུགས་ཡག་དང་ཨ་ནི་ག་ད་དཔེར་ཆ་བཞག་ན་ཁ་པར་གྱི་མི་ནས་ཁོ་ཚོ་ཟེར་ཡག་བྱས་པ་ཡིན་ན། ད་ཨའི་ཕོན་ཟེར་མཁན་དེ་ཡིན་ན་ད་ཅིག་ཨ་མི་རི་ཀའི་ནང་བཟོས་འཇོག་སོང་ཙང་ཕ་གིར་ཏིས་བཀག་ཡ་དེ་ཚོ་ཁག་ཁག་ཡོད་ས་རེད། བྱས་ཙང་ལམ་ཁ་ཁག་ཏུ་ཨའི་ཕོན་དེ་འཁྱེར་བྱས་ཡུ་གུར་མི་རིགས་དེ་ཡིན་ན་བེད་སྤྱོད་གཏོང་གི་ཡོད་ན་ཉེན་རྟོག་པས་བཀག་བྱས་ཨའི་ཕོན་ཡར་བསྡུས་བྱས་ཨ་ལེ་ཨའི་ཕོན་དེ་ང་ཚོ་བརྟག་དཔྱད་བྱེད་དགོས་ཡོད་ཟེར་ལབ་བྱས་ག་ད་ཅིག་གི་ཉི་མ་བདུན་གཅིག་གཉིས་ནས་ཉར་བྱས་འདི་ནས་མར་སྤྲད་ཀྱི་འདུག་དེ་སྤྲད་པའི་རྗེས་ལ་ཡ་དཀའ་ངལ་དང་དེ་ཆེན་པོ་ཞེ་པོ་བྱས་བྱས་ད་ག་ད་ག་ལེ་ག་ལེ། ཡུ་གུར་མི་རིགས་ཚོ་མང་ཆེ་ཨའི་ཕོན་ཉོ་ན་ད་འདི་བྱེད་ཀྱི་ཡོད་ཙང་འུ་ཐུག་པའི་བཟོ་འདྲ་བྱས་བྱས་མང་ཆེ་ད་རྒྱ་ནག་ནས་བཟོས་པའི་ཁ་པར་འདི་མི་ཤེས་ཉར་མ་ནུས་པའི་བཟོ་འདྲ་བྱེད་ཀྱི་འདུག་བྱས་བྱས་ད་གང་ལྟར་དེ་ཚོ་གང་ག་ལོ་དེ་ཚོ་ཅིག་གནས་སྟངས་དེ་དངོས་གནས་ཞེ་དྲག་སྡུག་པོ་རེད་ཤག་ད་དེ་ནས་དོན་དག་གཞན་པ་ཅིག་ཅིག་ཡུ་གུར་པའི་མི་རིགས་ཀྱི་ངོ་བོ་ཡིན་ན་རེད། སྐད་ཡིག་ཡིན་ན་རེད། རིག་གཞུང་ཡིན་ན་རེད། དེ་ཚོ་ཕྱོགས་ཡོངས་ནས་དམ་དྲག་བྱས་ཏེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་མ་ཟད། ལྷག་པར་དུ་རྦད་དེ་རྒྱ་ནག་གཞུང་རང་གི་རྦད་དེ་ཅིག་སློབ་དེབ་དེ་ཚོར་རྦད་དེ་ཅིག་བསྒྱུར་བཅོས་ཆེན་པོ་ཅིག་བཏང་ཡག་གི་དེ་འདྲ་སྲིད་བྱུས་ར་དེ་འདྲ་གསར་འགྱུར་ནང་ཐོན་ཡོང་གི་རེད། དེ་ཚོ་ཅིག་ད་ཡུ་གུར་སྐད་ཡིག་ར་རིག་གཞུང་ར་འདི་ཚོ་རྦད་དེ་རྩ་མེད་བཏང་ཡག་གོམ་པ་དང་པོ་དེ་འདྲ་འདྲ་ཅིག་ཡིན་པ་ཡིན་ན་ཡང་རྒྱ་ནག་གཞུང་གི་རྦད་དེ་པར་སྐྲུན་གྱི་སློབ་དེབ་དེ་ཚོ་ ལེགས་བཅོས་ཡིན་ན་རེད། བསྐྱར་བཅོས་བྱེད་ཡ་དེ་འདྲ་ར་ཅིག་ཡིན་ན། ད་ཕལ་ཆེར་ང་ཚོ་ཏོག་བལྟས་པ་ན་དེ་ད་ཕྱོགས་གཉིས་ཆ་ཡོད་བསམ་གི་སྲིད་གི་རེད་བསམ་གི་འདུག་ཁོ་ཚོ་སྐད་ཡིག་ཐོག་ལ་དམ་དྲག་བྱས་ཏེ། ད་དང་པོ་དེ་ཡིན་ན་ཕལ་ཆེར་ཅིག་གི་ཁོ་ཚོའི་དོགས་པར་ཡོད་པའི་ད་གང་ལྟར་ཤིན་ཅང་མི་རིགས་ཀྱི་སོ་སོའི་ངོ་བོ་མཚོན་པ་དང་སྤོབས་པ་དང་ལོ་རྒྱུས་མཚོན་པ་དེ་ཚོ་མང་པོ་ཞེ་པོ་ཅིག་ད་གང་ལྟར་བཤད་ཡག་དེ་ཉུང་རུ་ཞེ་པོ་བཏང་བྱས། གང་ལྟར་ཅིག་རྒྱ་མིའི་མི་རིགས་ཀྱི་རིག་གཞུང་དང་དེ་ཚོ་སྤེལ་ཡག་དེ་ཚོ་ནི་ཤུགས་ཆེར་ཞིག་བཏང་བྱས། འདི་ཁྱེད་རང་གསུངས་ནང་བཞིན་རེད། དོ་བ་ལ་གནས་ཚུལ་སྤེལ་ཡག་བྱས་པ་ཡིན་ན་ཅིག་ཉེ་དུས་དོ་བ་ལ་ཡག་ཡིན་ན་དེའི་སྔོན་ལ་རྒྱ་ནག་གཞུང་རང་གིས་མར་སློབ་གྲྭའི་ནང་སྤྲད་བཞག་པའི་སློབ་དེབ་དེ་ཚོ་སློབ་གྲྭ་འབྲིང་བ་དང་སློབ་གྲྭ་ཨ་ནི་ཆུང་བའི་ནང་སློབ་དེབ་སྤྲད་བཞག་རྒྱུ་དེ་ག་དེ་ཡུ་གུར་སྐད་དང་ཧ་སག་གི་སྐད་དེ་ག་གང་ག་ལོ་ཚུར་འཁྱེར་ཤོག་ལབ་སྟེ་སློབ་གྲྭའི་ནང་ལ་མེད་དྲགས་བཏང་བྱས། ད་སློབ་དེབ་དེ་ག་གང་ག་གཞི་ནས་གསར་པ་འདི་བཏོན་ཡག་གི་འདི་འཆར་གཞི་ཡོད་ས་རེད། བྱས་ཙང་ད་ཁྱོན་ཡོངས་ནས་བལྟས་པ་ཡིན་ན་གང་ལྟར། ཅིག་ཤིན་ཅང་ནང་ལོགས་ད་ལྟ་བྱུང་བཞིན་པའི་གནས་ཚུལ་དེ་ཚོ་སེམས་ཁྲལ་བྱེད་དགོས་ཡ་ཅིག་ཡིན་མ་ཟད། ཝེ་གུར་དེ་ཚོ་ནས་གང་ལྟར་ད་བོད་ད་གང་ལྟར་ཤིན་ཅང་འདྲ་པོ་ཞིག་བརྗོད་དང་བོད་ནང་བྱས་པ་དེ་ཤིན་ཅང་ནང་བྱེད་ཀྱི་འདུག་ག་ལེ་ག་ལེ་ཤིན་ཅང་ནང་བྱས་པ་དེ་ག་ལེ་ག་ལེ་བོད་ནང་ཡོང་ཡ་ཉེན་ཁ་འདུག་དེ་གཅིག་པོ་རེད་མི་འདུག་བསམ་གྱི་འདུག་ངས་བྱས་ན་ད་རེས་སྐབས་སུ་ད་ཅིག་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་བལྟས་པ་ཡིན་ན། དེའི་སྔོན་ལ་ཨོ་ད་རྒྱ་ནག་ལ་ད་བྱེད་ཀྱི་མ་རེད་ས་དེ་ག་དེ་བོད་ནས་འགོ་བཙུགས་ནས་ཤིན་ཅང་བྱས། ཤིན་ཅང་ནས་འགོ་བཙུགས་ནས་གང་ལྟར་ཅིག་ལ་ཡ་རྒྱ་ནག་ནང་ལོགས་རྒྱ་མི་རིགས་དེ་ཚོ་ལ་གང་ལྟར་དམ་དྲག་བྱས་བྱེད་ཀྱི་འདུག་བྱས་ཙང་ད་ཚང་མ་ལོག་དངོས་གནས་བྱས་ན་དོ་སྣང་བྱེད་དགོས་ཡ་བྱས་འདུག་ལགས་སོ། ང་ཚོའི་གོང་དུ་བཅར་འདྲི་ཞུ་ས་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་རེད། དབང་ཕྱུག་ལགས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། གཟའ་པ་སངས་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་ཐུགས་སྣང་གནང་དགོས་པ་དང་བསྐྱར་ཞིབ་གནང་དགོས་པའི་འབོད་སྐུལ་ཞུས་ཡོད་པ་དང་། བོད་ཀྱི་ས་གནས་གང་སར་གཏེར་ཁ་སྔོག་འདོན་བྱས་ནས་རང་བྱུང་ཁོར་ཡུག་དང་ལ་འབག་བཙོག་ཆེན་པོ་བྱེད་ཀྱི་ཡོད་པ་བཅས་བརྗོད་བྱ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་ལ་བསམ་གཟིགས་གནང་བར་ཐུགས་རྗེ་ཆེ། And for us, winning means being able to come back in 10, 15 years and say, technology changed Africa.